རྒྱལ་ལ་སོགས་པ་རྒྱལ་ལ་སོགས་ལ་ཆགས་པ་ཕྲ་ཞེས་པའི་སྐབས་སུ། འབྲས་བུ་མཚན་འཛིན་འབྲས་བུ་ལ་མཚན་འཛིན་བཤད་པ་རེད། སྤྱིར་བཏང་མཚན་འཛིན་ཟེར་ན། ཞེན་པའི་བློ་གཅིག་ལ། མཚན་འཛིན་ཟེར་མཁན་དེ་ཞེན་ཆགས་ཀྱི་བློ་གཅིག་ལ་མཚན་འཛིན་ཟེར་གྱི་རེད། དེ་ལ་གསུམ་ཡོད་རེད། འབྲས་བུ་གཞི་ལ་མཚན་མར་འཛིན་པ། ལམ་ལ་མཚན་མར་འཛིན་པ། འབྲས་བུ་ལ་མཚན་མར་འཛིན་པ། ད་གཞི་ལ་མཚན་མར་འཛིན་པ་ཟེར་ན། དེ་ནི་གཞི་དེ་དམིགས་ཡུལ་ཡིན་སྙམ་དུ་ཞེན་པའི་ཞེན་ཆགས་ཀྱི་བློ་དེ་ལ་ཨ་ནི་གཞི་ལ་མཚན་མར་འཛིན་པ། ལམ་དེ་ཉམས་སུ་ལེན་བྱ་ཡིན་སྙམ་དུ་ཞེན་པའི་བློ་དེ་ལ་ལམ་ལ་མཚན་མར་འཛིན་པ་མཚན་འཛིན། འབྲས་བུ་དེ་ཐོབ་བྱ་ཡིན་སྙམ་དུ་བསམ་པའི་ཞེན་ཆགས་དེ་ལ་འབྲས་བུ་ལ་མཚན་མར་འཛིན་པ་ཟེར་བ་རེད། ད་གཞི་ལ་མཚན་མར་འཛིན་པའི་གཉེན་པོ་ཟེར་ན། དེ་ནི་གཞི་ལ་མཚན་འཛིན་མངོན་གྱུར་བ་འགོག་པའམ། གཞི་ལ་མཚན་འཛིན་མངོན་གྱུར་གཞི་ལ་མཚན་འཛིན་གྱི་ས་བོན་སྤོང་ནུས་པའི་བྱང་ཆུབ་སེམས་དཔའི་མཁྱེན་པ་ལ་གཞི་ལ་མཚན་འཛིན་གཉེན་པོ་ཟེར་བ་རེད། དེ་ནང་བཞིན་ལམ་ལ་མཚན་འཛིན་གཉེན་པོ་ཟེར་དུས། ལམ་ལ་མཚན་མར་འཛིན་པ་མངོན་གྱུར་པ་དེ་བཀག་པའམ། དེའི་ས་བོན་སྤོང་ནུས་མཁན་གྱི་བྱང་ཆུབ་སེམས་དཔའི་མཁྱེན་པ་ལ་ལམ་ལ་མཚན་འཛིན་གྱི་གཉེན་པོ་བྱས། ཨ་ནི་འབྲས་བུ་ལ་མཚན་འཛིན་གྱི་གཉེན་པོ་ཟེར་དུས། དེ་ནི་འབྲས་བུ་ལ་མཚན་མར་འཛིན་པ་མངོན་གྱུར་པ་དེ་བཀག་པའམ། དེའི་ས་བོན་སྤོང་ནུས་ཀྱི་བྱང་ཆུབ་སེམས་དཔའི་མཁྱེན་པ་ལ། ཨ་ནི་འབྲས་བུ་ལ་མཚན་མར་འཛིན་པའི་མཚན་འཛིན་གྱི་གཉེན་པོ་ཟེར་བ་རེད། ད་ལྟ་འདིའི་གནས་སྐབས་སུ། དེ་ནས་འབྲས་བུ་ལ་མཚན་འཛིན་བཤད་པའི་སྐབས་རེད། འབྲས་བུ་ལ་མཚན་འཛིན་ཟེར་ན། འབྲས་བུ་དེ་ཐོབ་བྱ་ཡིན་སྙམ་དུ་ཞེན་པའི་ཞེན་ཆགས་ཀྱི་བློ་ལ་འབྲས་བུ་ལ་མཚན་མར་འཛིན་པ་རེད། དེའི་སྐབས་སུ་ཨ་ནི་ཁ་ཅིག་གིས་ངག་འདོན་འདི་འདྲ་བཀོད་ཀྱི་འདུག་ཟེར་བ་རེད། དེ་བཞིན་གཤེགས་པ་ལ་སྐྱབས་གནས་སུ་བདེན་པར་བཟུང་བའི་སྒོ་ནས་ཕྱག་འཚལ་བའི་བློ་ཆོས་ཅན་ཟེར་ན། དེ་བཞིན་གཤེགས་པ་ཟེར་ན་སངས་རྒྱས་རེད། སྐྱབས་གནས་སུ་བདེན་པར་བཟུང་བ་ཟེར་ན། རང་སྐྱོབ་མཁན་ངོ་མ། རྨི་ལམ་གྱི་ཆོས་ནང་བཞིན་མ་ཡིན་པ་བདེན་པར་གྲུབ་པ་ཡིན་སྙམ་དུ་བསམ་ནས། ཕྱག་འཚལ་བའི་བློ་ཟེར་ན་གུས་ཞབས་ཆེན་པོ་བྱེད་འདོད་ཡོད་པའི་བློ་དེ་ཆོས་ཅན་ཟེར་དགོས་རེད། མདོར་ན་སངས་རྒྱས་ཟེར་མཁན་དེ་རང་ལ་རོགས་པ་བྱེད་མཁན་བདེན་པར་གྲུབ་པ་ཅིག་ཡིན་སྙམ་བསམ་ནས། ཨ་ནི་སངས་རྒྱས་ལ་གུས་ཞབས་བྱེད་འདོད་ཀྱི་བློ་དེ་ཆོས་ཅན་ཟེར་དགོས་རེད། ད་དོན་དག་འདྲ་བོ་དེ། ཨ་ནི་བྱས་ཙང་དེ་བཞིན་གཤེགས་པ་ལ་སྐྱབས་གནས་སུ་བདེན་པར་བཟུང་བའི་ཕྱག་འཚལ་བའི་བློ་ཆོས་ཅན། གཉེན་པོ་གཞི་ཤེས་ཀྱི་མི་མཐུན་ཕྱོགས་ཡིན་ཏེ་ཟེར་ན། གཉེན་པོ་གཞི་ཤེས་ཀྱི་མི་མཐུན་ཕྱོགས་རེད་ཟེར་དགོས་རེད། རྒྱུ་མཚན། གཉེན་པོ་གཞི་ཤེས་དེའི་སྤང་བྱ་ཡིན་པའི་ཕྱིར་ཞེས་ངག་འདོན་དེ་འདྲས་བཀོད་ཀྱི་འདུག་ཟེར་བ་རེད། ད་འདི་ཚུལ་གསུམ་ཚང་བའི་རྟགས་རེད་དམ་མ་རེད་ཟེར་ན། ཚུལ་གསུམ་ཚང་བའི་རྟགས་མ་རེད་ཟེར་དགོས་རེད། ང་རང་ཚོ་ཁོ་རང་གིས་དེ་ཡིན་བསམ་པ་དེ་ང་རང་ཚོ་རེད་ཡོད་མ་རེད། ཕྱོགས་ཆོས་མ་གྲུབ་པ་རེད། ཕྱོགས་ཆོས་མ་གྲུབ་པའི་རྩ་བ་དེ་ག་རེ་རེད་ཟེར་ན། ཆོས་ཅན་དེ་གི་ཡག་པོ་མ་བྱུང་བ་རེད། ཆོས་ཅན་ཡག་པོ་མ་བྱུང་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་གི་འབྲས་བུ་ལ་མཚན་འཛིན་ཡིན་ན་འབྲས་བུ་ལ་བདེན་འཛིན་ཡིན་པའི་ཁྱབ་པ་ཁས་བླངས་སོང་བ་རེད། དེ་མ་བྱུང་བ་རེད། བྱས་ཙང་རྟགས་གསལ་འདིའི་སྟེང་དུ་བཏང་གི་ཡོད་རེད། ད་འདི་རྟགས་དེ་རྟགས་ཡང་དག་མ་ཡིན་ཟེར་དགོས་རེད། ང་རང་ཚོ་གིས་ག་རེ་ཟེར་ན་འདི་ལ་ཕྱོགས་ཆོས་གྲུབ་མི་འདུག་ཟེར་དགོས་རེད། ཕྱོགས་ཆོས་མ་གྲུབ་པའི་རྒྱུ་མཚན་དེ་ཆོས་ཅན་དེ་ཡག་པོ་མ་བྱུང་བ་རེད། ཆོས་ཅན་ཡག་པོ་མ་བྱུང་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་རང་གི་བསམ་བློའི་ནང་ལ་འབྲས་བུ་ལ་མཚན་འཛིན་ཡིན་ན་འབྲས་བུ་ལ་བདེན་འཛིན་ཡིན་པའི་ཁྱབ་པ་ཁས་བླངས་སོང་བ་རེད། དེ་མ་བྱུང་ཟེར་རྒྱུ་རེད། ཞེས་ཟེར་ན། འོ་ན་འབྲས་བུ་ལ་མཚན་འཛིན་གྱི་བློ་དེ་ཡིན་ན་བདེན་འཛིན་གྱི་བློ་ཡིན་དགོས་པའི་ཁྱབ་པར་ཐལ། ཁྱོད་རང་གི་གཞུང་གི་ངག་འདོན་གྱི་སྦྱོར་བ་དེ་ནི་ད་ལྟ་བཤད་མ་ཐག་པ་དེ། དེ་བཞིན་གཤེགས་པ་ལ་སྐྱབས་གནས་སུ་བདེན་པར་བཟུང་བའི་སྒོ་ནས་ཕྱག་འཚལ་བའི་བློ་ཆོས་ཅན། གཉེན་པོ་གཞི་ཤེས་ཀྱི་མི་མཐུན་ཕྱོགས་ཡིན་ཏེ་དེའི་སྤང་བྱ་ཡིན་པའི་ཕྱིར་ཞེས་པའི་ངག་འདོན་གྱི་སྦྱོར་བ་དེ། རྒྱལ་ལ་སོགས་ལ་ཆགས་པ་ཕྲ་ཞེས་པའི་དོན་སྦྱོར། ངག་འདོན་གྱི་སྦྱོར་བ་རྣམ་དག་ཡིན་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས། ཨ་ནི། འདོད་ན་ཟེར་དུས་ད་དེ་རེད་བ། ག་སོ་རེད། འབྲས་བུ་ལ་མཚན་འཛིན་གྱི་བློ་ཡིན་ན་བདེན་འཛིན་ཡིན་དགོས་པའི་ཁྱབ་པར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན། ཨ་ནི་དེ་ཆོས་ཅན་ཟེར། དེ་ཆོས་ཅན་ཟེར་དུས། འདིར་འབྲས་བུ་ལ་མཚན་འཛིན་གྱི་བློ་དེ་ཆོས། འབྲས་བུ་ལ་མཚན་འཛིན་གྱི་བློ་དེ་ཆོས་ཅན། འབྲས་བུ་ལ་མཚན་འཛིན་གྱི་བློ་ཁྱོད་བྱང་སེམས་འཕགས་པའི་རྒྱུད་ལ་མེད་པར་ཐལ། འབྲས་བུ་ལ་ འབྲས་བུ་ལ་མཚན་འཛིན་གྱི་བློ་ཁྱོད་ཡིན་ན་བདེན་འཛིན་གྱི་བློ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་འབྲས་བུ་ལ་མཚན་འཛིན་གྱི་བློ་ཁྱོད་བྱང་འཕགས་ཀྱི་རྒྱུད་ལ་མེད་པར་ཐལ་སོགས་འདོད་དོ་ཟེར་བ་ཡིན་ན། འོ་ན་མ་དག་ས་བདུན་གྱི་གནས་སྐབས་ན་འབྲས་བུ་ལ་མཚན་འཛིན་གྱི་བློ་དེ་རྩ་བ་ནས་མེད་པར་ཐལ། འབྲས་བུ་ལ་མཚན་འཛིན་གྱི་བློ་ཁྱོད་བྱང་སེམས་འཕགས་པའི་རྒྱུད་ལ་མེད་པར་ཁྱེད་རང་གིས་འདོད་པ་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་སྔར་ལྟར་རོ་ཟེར། འདོད་ན་ཟེར་དུས་མ་དག་ས་བདུན་གྱི་གནས་སྐབས་ན་འབྲས་བུ་ལ་མཚན་འཛིན་གྱི་བློ་དེ་མེད་པར་ཐལ་སོགས་འདོད་དོ་ཟེར་བ་ཡིན་ན། སྔར་ལྟར་རྟགས་གསལ་བཏང་དགོས་རེད། སྔར་ལྟར་ཟེར་ན་དེ་འདི་རེད་བ། ག་རེ་ཟེར་རེད། ཨ་ནི་དེ་རེད། སྔར་ལྟར་ཏེ། འོ་ན་མ་དག་ས་བདུན་དེའི་གནས་སྐབས་སུ་རྣམ་པར་མི་རྟོག་པའི་ཡེ་ཤེས་རྒྱུན་མི་འཆད་དུ་ལྡན་པར་ཐལ། མ་དག་ས་བདུན་དེའི་གནས་སྐབས་ན་འབྲས་བུ་ལ་མཚན་འཛིན་གྱི་བློ་མེད་པར་འདོད་པའི་ཕྱིར་ཟེར་བ་རེད། འདོད་ན་མ་དག་ས་བདུན་གྱི་གནས་སྐབས་དེ་ཆོས་ཅན། རྣམ་ཀུན་དོན་གྱི་སྐབས་ཡིན་པར་ཐལ་འདོད་པའི་ཕྱིར་ཟེར་བ་རེད། དེ་འདོད་ན་འདོད་ལབ་ཐུབ་ཀྱི་མ་རེད། ནམ་རྒྱུན་ནི་རྗེས་ཐོབ་དེ་རྣམ་ཀུན་དོན་ཡོད་པ་དེ་དག་ས་གསུམ་གྱི་སྐབས་ལ་རེད། དེ་མ་བྱུང་ཟེར་རྒྱུ་རེད། ད་དེ་ནས་འབྲས་བུ་ལ་མཚན་འཛིན་གྱི་གཉེན་པོའི་སྐབས་སུ་ཟེར་བ། ད་འབྲས་བུ་ལ་མཚན་འཛིན་ཟེར་ན་འབྲས་བུ་དེ་ཐོབ་བྱ་ཡིན་སྙམ་དུ་ཞེན་པའི་བློ། འབྲས་བུ་ལ་མཚན་འཛིན་གྱི་གཉེན་པོ་ཟེར་ན་དེ་རེད། དེ་ནས་འབྲས་བུ་ལ་མཚན་འཛིན་མངོན་གྱུར་བའམ་ས་བོན་དངོས་སུ་སྤོང་མཁན་གྱི་ཨ་ནི་བློ་དེ་ལ་འབྲས་བུ་ལ་མཚན་འཛིན་གྱི་གཉེན་པོ་ཟེར་དགོས་རེད། བྱས་ཙང་དེ་ནས་ཆོས་རྣམས་རང་བཞིན་གཅིག་པར་ནི། ཞེས་སོགས་འབྲས་བུ་ལ་མཚན་འཛིན་གྱི་གཉེན་པོའི་སྐབས་སུ་ཡང་ཁ་ཅིག་གིས་སྦྱོར་བ་འདི་འདྲ་བཀོད་འདུག་ཟེར་བ་རེད། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། འབྲས་བུ་ལ་མཚན་འཛིན་གྱི་བློའི་དངོས་གཉེན་ཡིན་ཏེ། འབྲས་བུའི་གནས་ཚུལ་ལ་ཞུགས་པའི་བློ་གང་ཞིག་ཟེར་ན། འབྲས་བུ་རང་བཞིན་མེད་པ་སྤྲོས་བྲལ་དུ་མངོན་སུམ་དུ་རྟོགས་པ་གང་ཞིག་འབྲས་བུ་ལ་མཚན་འཛིན་གྱི་བློ་དེ་དངོས་སུ་སྤོང་བར་བྱེད་མཁན་གྱི་གཉེན་པོ་ཁྱོད་ཡིན་པའི་ཕྱིར་ཟེར་བ་རེད། དེ་འདྲའི་ངག་དོན་བཀོད་ཀྱི་འདུག་ཟེར་བ་རེད། ད་འདི་ག་རེ་མ་བྱུང་བ་རེད་ཟེར་དུས་ཁྱབ་པ་མ་གྲུབ་པ་རེད། འབྲས་བུའི་གནས་ཚུལ་ལ་ཞུགས་པའི་བློ་ཡིན་པ་གང་ཞིག་དེ་དངོས་སུ་སྤོང་བྱེད་ཀྱི་གཉེན་པོ་ཡིན་པའི་ཕྱིར་ཟེར་བའི་རྟགས་དེ་ཡིན་ན། འབྲས་བུ་ལ་མཚན་འཛིན་གྱི་དངོས་གཉེན་ཡིན་པའི་ཁྱབ་པ་ཡོད་མ་རེད། ག་རེ་ཟེར་ན། འདིའི་སྐབས་སུ་ག་རེ་བྱས་པ་རེད་ཟེར་དུས། ཨ་ནི། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་ཡིས་འབྲས་བུ་ལ་མཚན་འཛིན་དང་དངོས་སུ་གནོད་པ་བྱེད་པའི་སྒོ་ནས་སྤོང་ཟེར་ནས་ཁས་ལེན་སོང་བ་རེད། ད་ཁོས་གི་འདི་སྤོང་ཐུབ་ཐབས་ཁོ་རང་ཡོད་མ་རེད་ཟེར་འོག་ནས་ཡོང་གི་རེད། དེ་ནས་འདས་པ་ནི་འགག་མ་འོངས་པ་ནི་མ་སྐྱེས། ད་ལྟར་བ་ནི་མཉམ་དུ་འཇུག་ཐུབ་ཀྱི་མ་རེད་ཟེར་སྐད་ཆ་རེད། ད་ཁོས་གི་ནོར་ཡ་ག་རེ་ནོར་སོང་རེད་ཟེར་དུས། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་ཡིས་འབྲས་བུ་ལ་མཚན་འཛིན་ལ་དངོས་སུ་གནོད་པ་བྱེད་པའི་སྒོ་ནས་སྤོང་ཟེར་བ་ཅིག་ཐོན་སོང་བ་རེད། དེ་མ་བྱུང་ཟེར་རྒྱུ་རེད། ཅེས་མ་བྱུང་ཡ་འདི་རེད། ག་རེ་ཟེར་ན། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་ཡིས་འབྲས་བུ་ལ་མཚན་འཛིན་དེ་ལ་དངོས་སུ་གནོད་པ་བྱེད་པའི་སྒོ་ནས་སྤོང་ཐུབ་ཐབས་ཁོ་རང་ཡོད་མ་རེད། བྱས་ཙང་དེ་ཡིན་དུས་འདི་མ་བྱུང་ཟེར་རྒྱུ་རེད། ད་ཁྱབ་པ་མེད་པ་དེ་འདི་རྟགས་སྦྱོར་དེ་ལ་ཁྱབ་པ་མེད་པ་རེད་ཟེར་རྒྱུ་རེད། ཡང་ཁོས་འདི་འདྲ་ཅིག་བཀོད་པ་རེད། ཡང་དེ་ཆོས་ཅན་ཟེར་ན། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན། དེ་ནས། འབྲས་བུ་ལ་མཚན་འཛིན་དེའི་ས་བོན་གྱི་དངོས་གཉེན་ཡིན་ཏེ། འབྲས་བུའི་གནས་ཚུལ་ལ་ཞུགས་པའི་བློ་དེ་གང་ཞིག་འབྲས་བུ་ལ་མཚན་འཛིན་གྱི་བློ་དེ་ས་བོན་དངོས་སུ་སྤོང་བྱེད་ཡིན་པའི་ཕྱིར་ཟེར་རྟགས་སྦྱོར་བཀོད་པ་རེད། ད་འདིའི་སྐབས་སུ་ག་རེ་ནོར་སོང་རེད་ཟེར་དུས། དེ་ནས། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་གིས་ངོས་སྐལ་གྱི་སྤང་བྱ་དེ་ནི་འབྲས་བུ་ལ་མཚན་འཛིན། ད་འདི་ག་རེ་ནོར་སོང་བ་རེད་ཟེར་ན། འབྲས་བུ་ལ་མཚན་འཛིན་གྱི་ས་བོན་ཡིན་ཚད་ཐམས་ཅད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་སྒེར་གྱི་སྤང་བྱ་ཡིན་པར་ཁས་བླངས་སོང་བ་རེད། འདི་མ་བྱུང་བར་འདི་མི་འདི་གི་མཁས་པ་དེ་གིས་ལབ་དུས། དེ་ནི་འབྲས་བུ་ལ་མཚན་འཛིན་གྱི་ས་བོན་ཡོད་ཚད་ཐམས་ཅད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཁོ་རང་གཅིག་པུས་སྤོང་དགོས་པའི་ཁོ་རང་སྒེར་གྱི་སྤང་བྱ་ཡིན་པར་ཁས་བླངས་སོང་བ་དེ་མ་བྱུང་ཟེར་རྒྱུ་རེད། དེ་རེད། ད་དེ་རེད་ཞེས་ཟེར་ན་ཟེར་བ་རེད། ད་འདི་སྔས་མ་ལམ་ལ་མཚན་འཛིན་གཉེན་པོའི་སྐབས་སུ་ ཐལ་འགྱུར་འཕངས་པ་རྣམས་ཁ་སྤོས་ནས་འདིར་ཡང་དྲན་པར་བྱས་ཤིང་ཟེར་བ། སྔས་མ་ལམ་ལ་མཚན་འཛིན་གྱི་གཉེན་པོའི་སྐབས་སུ་ཁ་ཅིག་གིས་དེ་ནས་སྦྱོར་བ་སྔ་ཕྱི་གཉིས་བྱུང་བ་རེད། སྦྱོར་བ་སྔ་ཕྱི་གཉིས་བྱུང་བ་རེད། དེ་ནས་དཔེར་ན་འདི་འདྲའི་འདྲ་བ་ཅིག་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ལམ་ལ་མཚན་འཛིན་གྱི་བློའི་དངོས་གཉེན་ཡིན་ཏེ་ཟེར་བ་དང་། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ལམ་ལ་མཚན་འཛིན་གྱི་བློའི་ས་བོན་གྱི་དངོས་གཉེན་ཡིན་ཏེ་ཟེར་བ་ལྟ་བུ་གཉིས་བྱུང་བ་རེད། འདིའི་སྐབས་སུ་ང་རང་ཚོ་གི་ཐལ་འགྱུར་དེ་ནས་གཉིས་འཕངས་པ་རེད། དེ་འཕངས་པ་དེ་ཚོ་ཁ་བསྒྱུར་བྱས་བཤད་ན་འདི་ལ་ཡང་རྟགས་གསལ་བཏང་དགོས་རེད་ཟེར་བ། དཔེར་ན་ད་འདིའི་སྐབས་ཀྱི་ཐལ་འགྱུར། འདིའི་སྐབས་ཀྱི་དམ་བཅའ་དང་པོ་བཞག་མཁན་དེ་ལ་སྔར་གྱི་རིགས་པ་དེ་ཁ་བསྒྱུར་བྱས་བཞག་པ་ཡིན་ན། དེ་ནས་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། འབྲས་བུ་ལ་མཚན་འཛིན་ལ་དངོས་སུ་གནོད་པ་བྱེད་པའི་སྒོ་ནས་སྤོང་བར་ཐལ། དེའི་དངོས་གཉེན་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། འདོད་ན་དེ་མ་ཡིན་པར་ཐལ། འབྲས་བུ་མཚན་འཛིན་འདས་པ་ནས་འགག་མ་འོངས་པ་ནས་མ་སྐྱེས། ད་ལྟར་བ་ཁྱོད་དང་མཉམ་དུ་མི་འཇུག་པའི་ཕྱིར་ཟེར་བའི་ཐལ་འགྱུར་འགྲོ་གི་ཡོད་རེད། དེའི་འདི་ལ་ཤེས་དགོས་རེད་ཟེར་བ་རེད། འདིའི་སྐབས་སུ་དེ་ཆོས་ཅན། དེའི་ས་བོན་གྱི་དངོས་གཉེན་ཡིན་ཏེ། དེ་གང་ཞིག་དངོས་སུ་སྤོང་བྱེད་ཡིན་པའི་ཕྱིར་ཟེར་བ་དེ་ལ་སྔར་གྱི་རིགས་པ་དེ་ཁ་སྤོས་བཞག་པ་ཡིན་ན། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། འབྲས་བུ་ལ་མཚན་འཛིན་གྱི་ས་བོན་དེ་ཁྱོད་ཀྱི་ངོ་སྐལ་གྱི་སྤང་བྱ་ཡིན་པར་ཐལ། ཁྱོད་དེའི་དངོས་གཉེན་ཡིན་པའི་ཕྱིར། འདོད་ན། དེའི་ས་བོན་དེ་ཆོས་ཅན། ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་དེས་ཁྱོད་ཟད་པར་སྤངས་པར་ཐལ། ཁྱོད་མཐོང་ལམ་རྩེ་སྦྱོར་གྱི་ངོ་སྐལ་གྱི་སྤང་བྱ་ཡིན་པར་འདོད་པའི་ཕྱིར། འདོད་ན། མ་དག་ས་བདུན་གྱི་རྗེས་ཐོབ་ན་འབྲས་བུ་ལ་མཚན་འཛིན་མེད་པར་ཐལ། འདོད་པའི་ཕྱིར། འདོད་ན་དེའི་གནས་སྐབས་སུ་རྣམ་པར་མི་རྟོག་པའི་ཡེ་ཤེས་རྒྱུན་མི་འཆད་དུ་ལྡན་པར་ཐལ། འདོད་པའི་ཕྱིར་ཟེར། འདི་འདྲའི་ཐལ་འགྱུར་བཏང་དགོས་རེད་ཟེར་བ་རེད། གཅིག་པ་གཅིག་རྐྱང་རེད། གོ་བདེ་པོ་རེད། སྔ་མ་དེ་ཚོ་ལམ་ལ་མཚན་འཛིན་ཟེར་བ་དེ་ཚབ་ལ་འབྲས་བུ་ལ་མཚན་འཛིན་ཟེར་ཏེ་སྦྱར་ན་གཅིག་པ་གཅིག་རྐྱང་རེད་དེ་རེད། ཁྱད་པར་དུ་ཟེར་ན་ད་སྔར་མ་བཤད་པའི་ཐལ་འགྱུར་གསར་པ་འདི་ཡིན་ཟེར་བ་རེད། དེ་ནས་ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། དེ་བཞིན་གཤེགས་པ་ལ་སྐྱབས་གནས་སུ་བདེན་པར་འཛིན་པའི་བློ་ཡི་དངོས་གཉེན་ཡིན་པར་ཐལ་ཟེར་བ། ད་ཁོ་རང་གི་དེ་བཞིན་གཤེགས་པ་ལ་ད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན། ཁྱོད་འབྲས་བུ་དེ་བཞིན་གཤེགས་པ་ལ་སྐྱབས་གནས་ཡང་དག་སུ་བདེན་པར་འཛིན་པའི་བདེན་འཛིན་གྱི་བློ་དེའི་དངོས་གཉེན་ཡིན་པར་ཐལ། ཆོས་ཅན་དེ། དེ་ག་སོ་ག་རེ་རེད་ཟེར་ན། ཆོས་ཅན་དེ་འབྲས་བུ་ལ་མཚན་འཛིན་གྱི་བློའི་དངོས་གཉེན་ཡིན་པར་ཁས་བླངས་པ་གང་ཞིག་འབྲས་བུ་ལ་མཚན་འཛིན་གྱི་བློ་དེ་ཡིན་ན། དེ་བཞིན་གཤེགས་པ་ལ་སྐྱབས་གནས་སུ་བདེན་པར་འཛིན་པའི་བློ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདི་ལ་ཡིན་པར་ཁས་བླངས་པའི་ཕྱིར་ཟེར་གྱི་འཆད་པ་རེད་གསུངས་འདུག་མཁས་རྣམས་ཀྱིས། འབྲས་བུ་ལ་བདེན་པར་འཛིན་པའི་བློ་ཡིན་པར་ཁས་བླངས་ཟེར། པར་ཁས་བླངས་ཟེར་ཏེ་བཙུགས་པ་རེད། བློ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་རྟགས་མ་གྲུབ་ཟེར་ན། དངོས་གནས་བྱས་ན་ཁས་བླངས་ཚར་བ་རེད་དེ། རྟགས་མ་གྲུབ་ལབ་སྲིད་པ་རེད་ཟེར་བ་རེད། དེ་ནི་ད་ལྟ་འདི། འབྲས་བུ་ལ་མཚན་འཛིན་གྱི་བློའི་དངོས་གཉེན་གང་ཞིག་འབྲས་བུ་ལ་མཚན་འཛིན་གྱི་བློ་དེ་དེ་བཞིན་གཤེགས་པ་ལ་སྐྱབས་གནས་སུ་བདེན་པར་འཛིན་པའི་བློ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་ལ་རྟགས་མ་གྲུབ་ཟེར་བ་ཡིན་ན། འོ་ན་གོང་དུ་རྒྱལ་ལ་སོགས་ལ་ཆགས་པ་ཕྲ་ཞེས་པའི་སྐབས་སུ་ཁྱེད་རང་གི་སྦྱོར་བ་ཅིག་བཀོད་པ་རེད། དེ་བཞིན་གཤེགས་པ་ལ་སྐྱབས་གནས་སུ་བདེན་པར་འཛིན་པའི་སྒོ་ནས་ཕྱག་འཚལ་བ་ཆོས་ཅན། གཉེན་པོ་གཞན་ཤེས་ཀྱི་མི་མཐུན་ཕྱོགས་ཡིན་ཏེ་དེའི་སྤང་བྱ་ཡིན་པའི་ཕྱིར་ཞེས་པའི་སྦྱོར་བ་དེ། སྦྱོར་བ་འཐད་ཅིང་འགྲིག་པ་འོས་པ་ཡང་དག་ཡིན་པར་ཁས་བླངས་པ་དེའི་དམ་བཅའ་བུད་ཟེར་བ་རེད། འདོད་ན་ཟེར། འདོད་ན་ཟེར་དུས་དེ་ནས་དེ་བཞིན་གཤེགས་པ་ལ་སྐྱབས་གནས་སུ་བདེན་པར་འཛིན་པའི་བློའི་དངོས་གཉེན་ཡིན་པར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན། ཆོས་ཅན་རང་འཇགས་རེད། ཆོས་ཅན་རང་འཇགས་བཞག་ནས་དེ་ནས་དེ་རེད་བ། ཆོས་ཅན། དེ་ནས་དེ་རེད། ག་སོ་རེད། ཐེག་ཆེན་གྱི་མཐོང་ལམ་བར་ཆད་མེད་ལམ་དེ་ཆོས་ཅན་ཟེར་བ་རེད། དེ་མིན་པར་ཐལ་ཟེར། དེ་བཞིན་གཤེགས་པ་ལ་སྐྱབས་གནས་སུ་བདེན་པར་འཛིན་པའི་བློའི་དངོས་གཉེན་དེ་མ་ཡིན་པར་ཐལ། དེ་ནས་ཆོས་ཅན་ཁྱོད་ཐེག་ཆེན་འཕགས་པའི་མཁྱེན་པ་ཡིན་པའི་ཕྱིར། དེ་ཡིན་དུས་དེ་ནི་དེ་ལ་དེ་བདེན་འཛིན་གྱི་བློ་ཡོང་དགོས་དོན་སྐོར་ཡོད་མ་རེད་ཟེར་བ་རེད། འོ་འདི་རེད། ད་དེ་ནས་དེ་ལྟར་ཀུན་ཤེས་ཉིད་ལུགས་ལ་ཞེས་པའི་སྐབས་སུ་ཡང་ཁ་ཅིག་གིས་ངག་དོན་གྱི་སྦྱོར་བ་འདི་འདྲ་བཀོད་ཀྱི་འདུག་ཟེར། མཁས་པ་ཁ་ཅིག་སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར། ད་ཁོས་ཟེར་ན་སྙིང་དོན་འདྲ་པོ་བྱས་ན། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ཤེས་དགོས་ཡས་གཉིས་ཡོད་རེད་ཟེར་བ་རེད། ག་རེ་རེད་ཟེར་ན། དེ་ནི་མི་མཐུན་ཕྱོགས་དང་གཉེན་པོའི་རབ་དབྱེ་མ་ལུས་པར་ཤེས་དགོས་ཀྱི་ཡོད་རེད་ཟེར་བ། ཞེ་སྡང་འདྲ་པོ་དེ། ཐེག་དམན་གྱི་གཞི་ཤེས་དེ་མི་མཐུན་ཕྱོགས་ཡིན་པར་ཤེས་རེད། བྱང་སེམས་ཀྱི་གཞི་ཤེས་དེ་གཉེན་པོ་ཡིན་པར་ཤེས་དགོས་རེད་ཟེར་བ་ལབ་ཡས་ལ། འོ་འདི་གི་སྦྱོར་བ་བཀོད་དགོས་ཡོད་རེད། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ཆོས་ཅན། མི་མཐུན་ཕྱོགས་དང་གཉེན་པོའི་རབ་དབྱེ། ཟེར་དུས་མི་མཐུན་ཕྱོགས་དང་རབ་དབྱེ་ཟེར་དེ་ཁྱད་པར་རེད། མི་མཐུན་ཕྱོགས་དང་གཉེན་པོའི་ཁྱད་པར་མ་ལུས་པར་ཤེས་པར་བྱ་བ་ཡིན་ཏེ། ཡིན་ཏེ། ཐེག་དམན་གྱི་གཞི་ཤེས་དེ་མི་མཐུན་ཕྱོགས་ཡིན་པར་ཤེས་དགོས་པ་དང་། བྱང་སེམས་ཀྱི་གཞི་ཤེས་དེ། དེ་ནི་མི་མཐུན་ཕྱོགས་དེའི་གཉེན་པོ་ཡིན་པའི་ཁྱད་པར་དེ་ཤེས་པར་བྱ་བ་ཡིན་པའི་ཕྱིར་ཟེར་ན། དེ་འདྲའི་གི་རྟགས་སྦྱོར་བཀོད་དགོས་རེད་ཟེར་དགོས་རེད། དེ་ལྟ་བུའི་ཁྱད་པར་ཆོས་ཅན་ཟེར་ན་ད། དེ་ནས་བྱང་སེམས་ཀྱི་གཞི་ཤེས་དེ་གཉེན་པོ་གཞི་ཤེས་ཡིན་པ་དང་། ཐེག་དམན་གྱི་གཞི་ཤེས་དེ་མི་མཐུན་ཕྱོགས་གཞི་ཤེས་ཡིན་པ་དེ་ལྟ་བུའི་ཁྱད་པར་ཆོས་ཅན་ཟེར། གཞི་ཤེས་འཆད་པའི་སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ངེས་པར་དུ་ཤེས་པར་བྱ་བ་ཡིན་ཏེ། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ངེས་པར་དུ་རྟོགས་པར་བྱ་བ་དེ་ཡིན་པའི་ཕྱིར་ཟེར་ན། དེ་འདྲའི་ངག་དོན་བཀོད་ཀྱི་འདུག་ཟེར་བ་རེད། ད་འདི་ངག་དོན་གཉིས་ལ་ནོར་ཡས་ག་རེ་ནོར་བ་རེད་ཟེར་ན། ནོར་ཆེ་ཤོས་འདི། ཐེག་དམན་གྱི་གཞི་ཤེས་འདི་མཚན་འཛིན་ཡིན་པར་ཁས་བླངས་སོང་བ་རེད། ཁོས་གང་ལྟར་ཤེས་རུང་མ་ཤེས་རུང་། དེ་ནས་སྦྱོར་བ་གཉིས་བཀོད་པའི་སྐབས་སུ་ནོར་ཡས་ག་རེ་ནོར་སོང་བ་རེད་ཟེར་དུས། སྙིང་དོན་འདྲ་པོ་དེ་ཐེག་དམན་གྱི་རྒྱུད་ཀྱི་གཞི་ཤེས་ཡིན་ན་མཚན་འཛིན་ཡིན་པས་ཁྱབ་ཟེར་བའི་དོན་དག་ཅིག་ཆགས་སོང་བ་རེད། དེ་ཡིས་ནོར་སོང་བ་རེད། ག་རེ་ཟེར་ན་ཐེག་དམན་གྱི་གཞི་ཤེས་དེ་དངོས་གནས་ཀྱི་ཐེག་དམན་གྱི་གཞི་ཤེས་དེ་རྣལ་འབྱོར་མངོན་སུམ་རེད། མཚན་འཛིན་སྒྲ་དོན་འདྲེས་འཛིན་གྱི་བློ་ཡིན་དགོས་དོན་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་གི་ངག་དོན་གྱི་སྦྱོར་བ་བཀོད་སྟངས་ལ་ལྟ་བཞག་པ་ཡིན་ན། ཐེག་དམན་གྱི་གཞི་ཤེས་དེ། མཚན་འཛིན་སྒྲ་དོན་འདྲེས་འཛིན་གྱི་བློ་ཡིན་པར་ཁས་བླངས་སོང་བ་རེད། དེའི་ནོར་ཟེར་གྱི་ནོར་ཡང་འདི་ནོར་སོང་བ་རེད། ད་འདིའི་སྟེང་དུ་དེ་འདྲའི་སྟེང་དུ་རྟགས་གསལ་བཏང་གི་ཡོད་རེད། ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ཆོས་ཅན། མི་མཐུན་ཕྱོགས་དང་གཉེན་པོའི་རབ་དབྱེ་མ་ལུས་པ་ཤེས་པར་བྱ་དགོས་པ་ཡིན་ཏེ། ཐེག་དམན་གྱི་གཞི་ཤེས་དེ་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་གྱིས་བཅིངས་པའི་མི་མཐུན་ཕྱོགས་ཡིན་པ་དང་། བྱང་སེམས་ཀྱི་གཞི་ཤེས་དེ། དེ་ནི་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེའི་གཉེན་པོ་ཡིན་པའི་ཁྱད་པར་ཤེས་པར་བྱ་བ་ཡིན་དགོས་པའི་ཕྱིར་ཟེར་ན། དེ་འདྲའི་རྟགས་སྦྱོར་གཅིག་དགོས། ཡང་དེ་ལྟ་བུའི་ཁྱད་པར་ཆོས་ཅན་ཟེར་ན་ད། ཐེག་དམན་གྱི་གཞི་ཤེས་དེ་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་གྱིས་བཅིངས། ཨ་ནི་བྱང་སེམས་ཀྱི་གཞི་ཤེས་དེ་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེའི་གཉེན་པོ་ཡིན་པའི་དེ་ལྟ་བུའི་ཁྱད་པར་ཆོས་ཅན། དེ་སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་སུ་ངེས་པར་དུ་ཤེས་པར་བྱ་བ་ཡིན་ཏེ། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་དེར་ངེས་པར་དུ་རྟོགས་པར་བྱ་བ་ཡིན་པའི་ཕྱིར་ཟེར་ན། དེ་འདྲའི་གི་ངག་དོན་སྔ་ཕྱི་གཉིས་བཀོད་ཀྱི་འདུག་ཟེར་བ། ད་འདི་གི་ངག་ག་རེ་ནོར་སོང་བ་རེད་ཟེར་ན། འདི་གི་ནོར་འཁྲུལ་ཆེ་ཤོས་འདྲ་པོ་དེ། དེ་ནས། ཐེག་དམན་གྱི་རྒྱུད་ཀྱི་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་སྤང་བྱ་བྱས། བྱང་སེམས་འཕགས་པའི་རྒྱུད་ཀྱི་གཉེན་པོ་དེ། གཉེན་པོ་གཞི་ཤེས་དེ་གཉེན་པོ་བྱས་ནས། ཨ་ནི་དེ་འདྲའི་གཉེན་པོ་དེ་གིས་དེ་འདྲའི་སྤང་བྱ་དེ་སྤོང་ཟེར་ནས་ཁས་བླངས་སོང་། དེས་མ་བྱུང་བ་རེད། དེ་ནི་ད་དེ་ནི་ཤར་ལ་ཞུགས་པའི་མི་གི་ལག་པ་ལ་ཡོད་པའི་རལ་གྲི་གིས་ཨ་ནི་ནུབ་ལ་ཡོད་པའི་དེ་ནི་ཤིང་གཏུབ་པ་ལྟ་བུ་ཆགས་འགྲོ་གི་ཡོད་རེད། ད་དེ་མ་བྱུང་བ་རེད། ནོར་ཡ་འདི་ནོར་སོང་ནས་ཁོ་གིས་ཟེར་དུས། སྤང་བྱ་དེ་ཐེག་དམན་ལ་ཡོད་པ་བྱས། གཉེན་པོ་དེ་ཐེག་ཆེན་ལ་ཡོད་པ་བྱས། དེ་འདྲ་ཡིན་དུས་དེ་ནི་ཐེག་ཆེན་ལ་ཡོད་པའི་གཉེན་པོ་དེ་གིས་ཐེག་དམན་ལ་ཡོད་པའི་སྤང་བྱ་དེ་སྤོང་བ་ཅིག་ཁོའི་ངག་དོན་ལ་ཆགས་སོང་བ་རེད། སྐྱོན་དེ། ནོར་ཡ་འདི་ནོར་སོང་རེད། ཐེག་དམན་རྒྱུད་ཀྱི་གཞི་ཤེས། ཐེག་དམན་རྒྱུད་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་སྤང་བྱ་བྱས། དེ་སྤོང་མཁན་དེ་བྱང་སེམས་འཕགས་པའི་རྒྱུད་ཀྱི་གཉེན་པོ་གཞི་ཤེས་དེ་ཡིན་ཟེར། དེ་འདྲའི་གི་གཉེན་པོ་དང་སྤང་བྱ་ཁས་བླངས་པ་ཡིན་དུས་ནོར་སོང་ཟེར་གྱི་རེད། དེ་ནོར། ད་དེ་ཕྱིར་འདི་སྦྱོར་བ་བཀོད་པ་དེ་ནོར་བ་རེད། ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། སྐབས་གསུམ་པར་བསྟན་པའི་མི་མཐུན་ཕྱོགས་ཀྱི་རྟེན་གྱི་གང་ཟག་ཡིན་ན་ཟེར་དུས། སྐབས་གསུམ་པར་བསྟན་པའི་མི་མཐུན་ཕྱོགས་ཀྱི་རྟེན་གྱི་གང་ཟག་ཡིན་ན། སྐབས་གསུམ་པར་བཤད་པའི་མི་མཐུན་ཕྱོགས་གཞི་ཤེས་ཡོད་སའི་གང་ཟག་ཡིན་ན། ཐེག་དམན་གྱི་གང་ཟག་ཡིན་དགོས་ཟེར་བ་རེད། ད་ཁོས་ག་རེ་ཟེར་བ་རེད་ཟེར་ན། འདི་གི་སྐབས་གསུམ་པར་བསྟན་པའི་མི་མཐུན་ཕྱོགས་ཀྱི་རྟེན་གྱི་གང་ཟག་ཡིན་ན་ཟེར་ན། སྐབས་གསུམ་པའི་སྐབས་སུ་བཤད་པའི་མི་མཐུན་ཕྱོགས་ཀྱི་གཞི་ཤེས་ཡོད་སའི་གང་ཟག་ཡིན་ན། ཐེག་དམན་གྱི་གང་ཟག་ཡིན་དགོས་ཀྱི་རེད་ཟེར་བ། རྒྱུ་མཚན་ག་རེ་ཟེར་ན་འགྲེལ་པ་དོན་གསལ་ལས་འདི་གསུངས་བཞག་འདུག་ཟེར། ཐམས་ཅད་མཁྱེན་པ་ཉིད་ཀྱི་སྐབས་སུ། གོང་དུ་དེ་ལྟར་བཤད་པའི་ཚུལ་གྱིས་གོ་རིམ་བཞིན་དུ། དེར་ཉན་ཐོས་ཐེག་དམན་གང་ཟག་དེ་ནི་མི་མཐུན་ཕྱོགས་ཀྱི་གཞི་ཤེས་ཡོད་སའི་གང་ཟག་ཡིན་པ་ཤེས་པར་བྱ། བྱང་ཆུབ་སེམས་དཔའ་ལ་སོགས་པ་དེ་ཚོ་ནི་གཉེན་པོ་གཞི་ཤེས་ཡོད་སའི་གང་ཟག་ཡིན་པ་ཤེས་པར་བྱའོ་ཞེས་གསུངས་འདུག་ཟེར་བ་རེད། ད་འདི་གི་གར་ནོར་སོང་བ་རེད་ཟེར་དུས། དེ་ནས་གཞུང་ནང་ལ་ཚར་གཅིག་དེ་ལྟར་གསུངས་ན་རྟག་ཏུ་དེ་ལྟར་ཡོད་དགོས་པས། འདིའི་འགྲེལ་པ་དོན་གསལ་འདི་ན་ཉན་ཐོས་ཐེག་དམན་དེ་མི་མཐུན་ཕྱོགས་ཀྱི་གཞི་ཤེས་ཡོད་སའི་གང་ཟག་ཅིག་རེད་ཟེར་བཤད་པ་རེད། འདི་བཤད་ན་དེ་རྟག་ཏུ་ག་ས་ག་ལ་མི་མཐུན་ཕྱོགས་ཀྱི་གཞི་ཤེས་ཡོད་ས་ཡིན་ན་དེ་ནི་ཐེག་དམན་ཡིན་པའི་ཁྱབ་པ་ཅིག་བཤད་ཀྱི་ཡོད་མ་རེད། དེ་ཁོས་འདི་ཁྱབ་པ་ཁས་བླངས་སོང་རེད། འགྲེལ་པ་དོན་གསལ་ལས། འགྲེལ་པ་དོན་གསལ་གྱི་ད་ལྟའི་ཚིག་འདི་གིས། འགྲེལ་པ་དོན་གསལ་གྱི་ད་ལྟའི་ཚིག་འདི་གིས་མི་མཐུན་ཕྱོགས་ཀྱི་གཞི་ཤེས་ཡོད་ས་ཡིན་ན། ཐེག་དམན་ཡིན་ཞེས་པའི་དོན་དག་དེ་ག་དུས་ཡིན་ན་ཡང་སྦྱར་དགོས་ཟེར་བའི་དོན་དག་ཁས་བླངས་སོང་རེད། མདོར་ན། དེ་ནི་མི་མཐུན་ཕྱོགས་གཞི་ཤེས་ཡོད་ས་ཡིན་ན། འདི་གི་འགྲེལ་པ་དོན་གསལ་གྱི་ཚིག་འདི་ལ་བརྟེན་ནས་ཨ་ནི་མི་མཐུན་ཕྱོགས་ཀྱི་གཞི་ཤེས་ཡོད་ས་ཡིན་ན་ཐེག་དམན་གྱི་གང་ཟག་ཡིན་པས་ཁྱབ་ཟེར་ཁས་བླངས་སོང་རེད། དེ་ནོར་སོང་བ་རེད། ག་རེ་ཟེར་ན། གཞུང་གི་སྐབས་ཐོག་སྐབས་ཐོག་ལ་གསུང་ཚད་ཐམས་ཅད་རྟག་ཏུ་དེ་འདྲའི་སྦྱར་ན་འགྲིག་གི་མ་རེད་ཟེར་བ་རེད། དཔེར་ན་གཞུང་གི་ད་ལྟའི་འདི་གནས་སྐབས་སུ་ཉན་ཐོས་དེ་མི་མཐུན་ཕྱོགས་གཞི་ཤེས་ཡོད་ས་བཤད་འདུག་སྟེ། མི་མཐུན་ཕྱོགས་གཞི་ཤེས་ཡོད་ས་ཡིན་ན་ག་དུས་ཡིན་ན་ཡང་ཐེག་དམན་ལ་སྦྱར་དགོས་པའི་ཁྱབ་པ་བསྟན་ཡོད་མ་རེད་ཟེར་བ་རེད། བྱས་ཙང་འདི་ནོར་སོང་བ་རེད་ཞེས་ཟེར་ཟེར་བ་རེད། ད་དེ་ན། དམ་བཅའ་དང་པོ་གཉིས་ལ་ས། དང་པོ་གཉིས་ལ་རྟགས་སྦྱོར་དང་པོ་གཉིས་རེད། ངག་དོན་དང་པོ་གཉིས་ལ། དེ་དཔེར་ན་ངག་དོན་དང་པོ་གཉིས་དེ་འདི་རེད་བ། ག་སུ་རེད། དེ་ནི་ངག་དོན་དང་པོ་དེ། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ཆོས་ཅན། མི་མཐུན་ཕྱོགས་དང་གཉེན་པོའི་རབ་དབྱེ་མ་ལུས་པ་ཤེས་པར་བྱ་བ་ཡིན་ཏེ། ཐེག་དམན་གྱི་གཞི་ཤེས་མི་མཐུན་ཕྱོགས་ཡིན་པ་དང་བྱང་སེམས་ཀྱི་གཞི་ཤེས་གཉེན་པོ་ཡིན་པས་ཤེས་པར། ཁྱད་པར་ཤེས་པར་བྱ་བ་ཡིན་པའི་ཕྱིར་ཟེར་བ་རྫས་དང་གཅིག་བྱས། དེ་ལྟ་བུའི་ཁྱད་པར་ཆོས་ཅན། གཞི་ཤེས་འཆད་པའི་སྐབས་འདིར་ཤེས་པར་བྱ་བ་ཡིན་ཏེ། དེར་རྟོགས་པར་བྱ་བ་ཡིན་པའི་ཕྱིར་ཞེས་པའི་ཨ་ནི་ངག་དོན་གྱི་སྦྱོར་བ་དང་པོ་གཉིས་ལ་ཨ་ནི་སྐྱོན་ད་གིན་བཤད་པ་ནང་བཞིན་བྱུང་སོང་བ་རེད། དེ་ལ་སྐྱོན་ག་རེ་འཇུག་གི་རེད། དེ་ཡིན་ལ། འོ་ན་ཁྱེད་རང་དེ་འདྲའི་གི་ཁས་ལེན་བྱས་པ་ཡིན་ན་ཨ་ནི་ཐེག་དམན་གྱི་གཞི་ཤེས་ཆོས་ཅན། ཐེག་དམན་གྱི། ད་ཁྱེད་རང་གིས་ཁས་ལེན་དེ་འདྲས་བྱས་པ་ཡིན་ན་དེ་ནི་ཐེག་དམན་གྱི་གཞི་ཤེས་དེ་མཚན་འཛིན་ཆགས་འགྲོ་འདུག་ཟེར་བ་རེད། ཁྱེད་རང་གིས་ད་ལྟའི་སྦྱོར་བ་དེ་འདྲས་བཀོད་བསྡད་པ་ཡིན་ན། འོ་ན་ཐེག་དམན་གྱི་གཞི་ཤེས་ཆོས་ཅན། ཁྱོད་མཚན་འཛིན་ཡིན་པར་ཐལ། རྒྱུ་མཚན་ག་རེ་ཟེར་ན་གཞི་ཤེས་འཆད་པའི་སྐབས་ན་བསྟན་པའི་མི་མཐུན་ཕྱོགས། ག་རེ་ཟེར་ན་གཞི་ཤེས་འཆད་པའི་སྐབས་ན་བསྟན་པའི་མི་མཐུན་ཕྱོགས་དེ་ཐེག་དམན་གྱི་གཞི་ཤེས་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་མཚན་འཛིན་ཡིན་པར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན་དེ་ནི་ཐེག་དམན་གྱི་གཞི་ཤེས་དེ་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་ཡིན་པ་ཆགས་འགྲོ་བ། ཐེག་དམན་གཞི་ཤེས་དེ་རྣལ་འབྱོར་མངོན་སུམ་མ་ཡིན་པ་ཆགས་འགྲོ་གི་རེད་ཟེར་བ་རེད། དེ་བཏང་དགོས་རེད། ད་ཆོས་ཅན་རང་ཆགས་རེད། དེ་ནི། འདིར་བ་ཆོས་ཅན། དེ་ནི། ཐེག་དམན་གྱི་གཞི་ཤེས་དེ་ཆོས་ཅན། ཁྱོད་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཡིན་པར་ཐལ་ཟེར་བ་རེད། ཁྱོད་མཚན་འཛིན་ཡིན་པར་ཁས་བླངས་པའི་ཕྱིར་ཟེར། ཐལ་འགྱུར་གཅིག་ཡང་ཆོས་ཅན་རང་ཆགས། ཐེག་དམན་གྱི་གཞི་ཤེས་ཆོས་ཅན། རྣལ་འབྱོར་མངོན་སུམ་མ་ཡིན་པར་ཐལ་ཟེར། ཁྱོད་མཚན་འཛིན་ཡིན་པར་ཁས་བླངས་པའི་ཕྱིར་ཟེར། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། བྱས་ཙང་དེ་མ་བྱུང་བ་རེད། སྦྱོར་བ་དང་པོ་དང་གཉིས་པ་གཉིས་བཀོད་མཁན་གྱི་བསམ་བློའི་ནང་ལ་སྦྱོར་བ་བཀོད་པའི་སྐབས་སུ་ཐེག་དམན་གྱི་གཞི་ཤེས་དང་མཚན་འཛིན་གཞི་མཐུན་དུ་ཁས་བླངས་སོང་བ་རེད། དེ་ནས་ཐེག་དམན་གྱི་གཞི་ཤེས་དང་མཚན་འཛིན་གཞི་མཐུན་དུ་ཁས་བླངས་ན་ཐེག་དམན་གྱི་གཞི་ཤེས་དེ་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་ཡིན་པ་དང་། ཐེག་དམན་གྱི་གཞི་ཤེས་དེ་རྣལ་འབྱོར་མངོན་སུམ་མ་ཡིན་པར་ཁས་བླང་དགོས་རེད་དེ། དེ་འདྲ་ཡོང་ཐུབ་ཐབས་ཡོད་མ་རེད་ཟེར་བ་རེད། ད་ངག་དོན་བར་པ་གཉིས་རེད། ངག་དོན་བར་པ་གཉིས་དེ་བཀོད་དུས་དཔེར་ན་གཞི་ཤེས་འཆད་པའི་སྐབས་འདིར་ཆོས་ཅན། མི་མཐུན་ཕྱོགས་དང་གཉེན་པོའི་རབ་དབྱེ་མ་ལུས་པ་ཤེས་པར་བྱ་བ་ཡིན་ཏེ། ཐེག་དམན་གཞི་ཤེས་དེ་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་གྱིས་བཅིངས་པའི་མི་མཐུན་ཕྱོགས་ཡིན་པ་དང་། བྱང་སེམས་ཀྱི་གཞི་ཤེས་དེའི་གཉེན་པོ་ཡིན་པའི་ཁྱད་པར་ཤེས་པར་བྱ་བ་ཡིན་པའི་ཕྱིར་ཟེར་བའི་ངག་དོན་གཅིག་དང་། དེ་ལྟ་བུའི་ཁྱད་པར་ཆོས་ཅན། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ཤེས་པར་བྱ་བ་ཡིན། དེར་རྟོགས་པར་བྱ་བ་ཡིན་པའི་ཕྱིར་ཞེས་པ། དེ་ནི་སྦྱོར་བ་ངག་དོན་བཀོད། བར་པ་གཉིས་བཀོད་མཁན་དེ་ལ་སྐྱོན་ག་རེ་བྱུང་སོང་བ་རེད་ཟེར་དུས། དེ་ནས་ཐེག་ ཐེག་དམན་གྱི་རྒྱུད་ལ་ཡོད་པའི་དེ་ནི་ཐེག་དམན་གྱི་རྒྱུད་ལ་ཡོད་པའི་མཚན་འཛིན་དེ་སྤང་བྱ། ཐེག་ཆེན་གྱི་རྒྱུད་ལ་ཡོད་པའི་གཉེན་པོ་གཞི་ཤེས་དེ་གཉེན་པོ་ཡིན་པའི་ཁྱད་པར་ཁས་བླངས་སོང་ལ་དེས་མ་བྱུང་ཟེར་རྒྱུ་རེད། དེ་འདྲ་ཡིན་ན་འོ་ན་ཁྱེད་རང་གི་སྦྱོར་བ་དེ་འདྲ་བཀོད་པ་ཡིན་ན་སྐྱོན་འདི་འདུག་ཟེར་བ། འོ་ན་ཐེག་དམན་གྱི་རྒྱུད་ཀྱི་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་སྤང་བྱ་བྱས། ད་ཐེག་དམན་གྱི་རྒྱུད་ལ་ཐེག་དམན་གྱི་རྒྱུད་ལ་ཡོད་པའི་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་གྱི་བློ་དེ། དེ་ནས་སྤང་བྱ་བྱས། སུས་སྤང་བྱ་ཟེར་ན་བྱང་སེམས་འཕགས་པའི་རྒྱུད་ཀྱི་གཉེན་པོ་གཞི་ཤེས་དེ་རེད། བྱས་ཙང་ཐེག་དམན་གྱི་རྒྱུད་ཀྱི་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་དེ་སྤང་བྱ་བྱས། དེ་འདྲའི་སྤོང་མཁན་དེ་བྱང་སེམས་འཕགས་པའི་རྒྱུད་ཀྱི་གཉེན་པོ་གཞི་ཤེས་དེ་ཡི་དངོས་ཀྱི་སྤང་བྱ་ཡིན་པར་ཐལ། ཁྱོད་རང་གི་སྦྱོར་བ་དེ་གཞུང་ད་ལྟ་དེ་རུ་ཁྱེད་རང་གི་སྦྱོར་བ་དེ་གཞུང་། དེ་ལྟར་ཀུན་ཤེས་ཉིད་ལུགས་ལ་ཞེས་པའི་སྐབས་ཀྱི་དོན་སྦྱོར་རྣམ་དག་ཡིན་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་དེ་ནས་ཐེག་དམན་གྱི་གཞི་ལམ་འབྲས་གསུམ་ལ་མཚན་མར་འཛིན་པའི་མཚན་འཛིན་གྱི་བློ་དེ་གཉེན་པོ་གཞི་ཤེས་དངོས་ཀྱི་སྤང་བྱ་ཡིན་པར་ཐལ་ཟེར་ལོ། འདོད་དོ་ཟེར་བ་ཡིན་ན། ཨ་ནི་ཐེག་དམན་ཟེར་ན་ཆོས་ཅན་རེད། འོ་ན་ཐེག་དམན་གྱི་གང་ཟག་ཆོས་ཅན། ལམ་ལ་འབད་རྩོལ་རྩ་བ་ནས་མེད་པར་གྲོལ་བར་ཐལ་ཟེར། ཐེག་དམན་འཕགས་པ་ཐེག་དམན་གང་ཟག་དེའི་རྒྱུད་ཀྱི་གཞི་ཤེས། ཐེག་དམན་གང་ཟག་དེའི་རྒྱུད་ཀྱི་མཚན་འཛིན་དེ་ཁོ་རང་གིས་སྤོང་བའི་ངལ་རྩོལ་མ་བྱས་ན་ཡང་། བྱང་ཆུབ་སེམས་དཔའ་འཕགས་པའི་རྒྱུད་ཀྱི་གཉེན་པོ་གཞི་ཤེས་དེ་སྤོང་བར་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་གསུམ་པ་དེ་རེད། སོ་ད་དེ་འདིའི་སྐབས་ལ་སྦྱོར་བ་སྔ་ཕྱི་ལྔ་བྱུང་བ་རེད་བ། གསུམ་པ་ཟེར་ན་ལྔ་པ་དེ་རེད། ད་གསུམ་པ་རེད། གསུམ་པ་ལ་ཟེར་དུས་གསུམ་པ་འདི་རེད་བ། སྐབས་གསུམ་པར་བསྟན་པའི་མི་མཐུན་ཕྱོགས་ཀྱི་རྟེན་གྱི་གང་ཟག་ཡིན་ན་ཐེག་དམན་གྱི་གང་ཟག་ཡིན་དགོས་ཏེ། འགྲེལ་པ་དོན་གསལ་ལས་ཐམས་ཅད་ཤེས་པ་ཉིད་ཀྱི་སྐབས་སུ་དེ་ལྟར་བཤད་པའི་ཚུལ་གྱིས་གོ་རིམ་བཞིན་དུ་ཉན་ཐོས་དང་བྱང་ཆུབ་སེམས་དཔའ་ལ་སོགས་པའི་མི་མཐུན་ཕྱོགས་དང་གཉེན་པོའི་རབ་དབྱེ་ཤེས་པར་བྱའོ་ཞེས་གསུངས་པའི་ཕྱིར་ཞེས་ཟེར་མཁན་དེ་ལ་ཟེར་བ་རེད། ད་འདི་ལ་སྐྱོན་འདི་བཏང་དགོས་རེད། ཁོ་གི་འགྲེལ་པ་དོན་གསལ་ལས་མི་མཐུན་ཕྱོགས་གཞི་ཤེས་དེ་ཉན་ཐོས་ལ་ཡོད་རེད་ཟེར་ལབ་དུས། ག་དུས་ཡིན་ན་ཡང་མི་མཐུན་ཕྱོགས་གཞི་ཤེས་དེ་ཉན་ཐོས་ལ་ཡོད་པའི་ཁྱབ་པ་ཁས་བླངས་སོང་རེད། དེ་འདྲ་ཡིན་ན་དེ་ནི་སྐྱོན་ཆེན་པོ་ཡོད་རེད་ཟེར་བ་རེད། དཔེར་ན་བདག་འཛིན་དེ། རྒྱུད་བླ་མའི་སྐབས་སུ་བདག་འཛིན་དེ་ཡོད་ས་དེ་ནི་མུ་སྟེགས་པ་ཡིན་ལབ་ཀྱི་ཡོད་རེད། དེ་འདྲའི་ཁྱེད་རང་བདག་འཛིན་དེ་ཡོད་ས་ཡིན་ན་མུ་སྟེགས་པ་རྐྱང་རྐྱང་ཡོད་དགོས་པའི་ཁྱབ་པ་ཁས་ལེན་དགོས་རེད་ཟེར། ཁོ་འདི་རེད། གཞུང་གི་སྐབས་ཐོག་གཅིག་ནས་ཚར་གཅིག་གསུངས་ན་རྟག་ཏུ་དེ་ལྟར་ཡིན་པའི་ཁྱབ་པ་ཡོད་མ་རེད། མཚམས་མཚམས་ལ། ཁྱབ་ན། དེ་ནི་རྒྱུད་བླ་མའི་ནང་དུ་བདག་འཛིན་ཡོད་ས་དེ་མུ་སྟེགས་པ་ཡིན་གསུངས་འདུག་ཨ་ནི་བདག་འཛིན་ཡོད་ས་ཡིན་ན་མུ་སྟེགས་པ་ཡིན་དགོས་པའི་ཁྱབ་པ་ཆགས་འགྲོ་ས་རེད་ཟེར་བ་རེད། ག་རེ་ཟེར་ན་འགྲེལ་པ་དོན་གསལ་གྱི་ལུང་དྲངས་ནས་མི་མཐུན་ཕྱོགས་ཀྱི་གཞི་ཤེས་དེ་དེ་ནས་ཉན་ཐོས་ལ་ཡོད་ཟེར་བཤད་དུས། རྟག་ཏུ་མི་མཐུན་ཕྱོགས་གཞི་ཤེས་ཡིན་ན་ཉན་ཐོས་ལ་ཡོད་པས་ཁྱབ་ཟེར་ཁས་ལེན་དགོས་རེད། དེ་འདྲ་ཡིན་ན་རྒྱུད་བླ་མའི་ནང་དུ་བདག་འཛིན་ཡོད་ས་དེ་མུ་སྟེགས་པ་ཡིན་གསུངས་འདུག་ད་བདག་འཛིན་ཡོད་ས་ཡིན་ན་མུ་སྟེགས་པ་ཡིན་དགོས་པའི་ཁྱབ་པ་ཆགས་འགྲོ་གི་རེད་ཟེར་རྟགས་གསལ་བཏང་དགོས་རེད། འོ་ན་བདག་ལྟའི་རྟེན་གྱི་གང་ཟག་ཡིན་ན་ཟེར་ན་བདག་འཛིན་ཡོད་སའི་གང་ཟག་ཡིན་ན་ཟེར། བདག་ལྟའི་རྟེན་གྱི་གང་ཟག་ཡིན་ན་སྟེ། འོ་ན་བདག་འཛིན་ཡོད་སའི་གང་ཟག་ཡིན་ན་ཕྱི་རོལ་མུ་སྟེགས་ཅན་ཡིན་དགོས་པར་ཐལ། ཨ་ནི་རྒྱུད་བླ་མའི་ནང་དུ། ཨ་ནི་རྒྱུད་བླ་མའི་ནང་དུ་བདག་འཛིན་དེ་མུ་སྟེགས་པ་ལ་ཡོད་པར་གསུངས་པའི་ཕྱིར། གསུངས་པ་ཡིན་ཏེ། རྒྱུད་བླ་མ་ལས། ཆོས་ལ་ཁོང་ཁྲོ་བདག་ལྟ་དང་། འཁོར་བའི་སྡུག་བསྔལ་གྱིས་འཇིགས་དང་། སེམས་ཅན་དོན་ལ་ལྟོས་མེད་ཉིད། འདོད་ཆེན་མུ་སྟེགས་ཉན་ཐོས་དང་། རང་བྱུང་རྣམས་ཀྱི་སྒྲིབ་རྣམས་ཞི། ཞེས་གསུངས་པའི་ཕྱིར་ཟེར་བ་རེད། ཆོས་ལ་ཁོང་ཁྲོ་ཟེར་བ་དང་འདོད་ཆེན་སྦྱར་ཡས་རེད། བདག་ལྟ་ཟེར་བ་དང་མུ་སྟེགས་སྦྱར་ཡས་རེད། འཁོར་བའི་སྡུག་བསྔལ་གྱིས་འཇིགས་དང་ཟེར་ཏེ་ཉན་ཐོས་ལ་སྦྱར་ཡས་རེད། སེམས་ཅན་དོན་ལ་ལྟོས་མེད་ཟེར་ཏེ་རང་བྱུང་རང་སངས་རྒྱས་ལ་སྦྱར་ཡས་རེད། ཆོས་ལ་ཁོང་ཁྲོ་ཟེར་ཏེ། ཐེག་པ་ཆེན་པོའི་ཆོས་ལ་ཁོང་ཁྲོ་ཟ་བ་དེ་འདོད་ཆེན་ཏེ། སོ་སོའི་སྐྱེ་བོ་ལ་ཡོད་པའི་སྒྲིབ་པ་རེད་ཟེར་བ་རེད། དེ་ནས་བདག་ལྟ་ཟེར་བདག་ཏུ་ལྟ་བ་ཟེར་ན་བདག་འཛིན་དེ་མུ་སྟེགས་བྱེད་ལ་ཡོད་པའི་མུ་སྟེགས་པ་ལ་ཡོད་པའི་སྒྲིབ་པ་རེད་ཟེར་བ་རེད། ད་སྐྱོན། ཨ་ནི་རེད་བ། དེ་ནས། འཁོར་བའི་སྡུག་བསྔལ་གྱིས་འཇིགས། རང་ཉིད་འཁོར་བའི། ང་རང་འཁོར་བ་ནང་ལ་སྐྱེས་ན་སྡུག་བསྔལ་སྣ་ཚོགས་པ་ཅིག་གིས་དེ་ནས་བཅིངས་འགྲོ་ས་རེད། སྡུག་བསྔལ་སྣ་ཚོགས་པས་མནར་འགྲོ་ས་རེད་བསམ་ནས་རང་ཉིད་འཁོར་བའི་སྡུག་བསྔལ་གྱིས་འཇིགས་པ་དེ་ཉན་ཐོས་ལ་ཡོད་པའི་སྒྲིབ་པའམ་སྐྱོན་རེད་ཟེར་བ་རེད། ཨ་ནི་སེམས་ཅན་གྱི་དོན་ལ་ལྟོས་པ་མེད་པ་དང་། སེམས་ཅན་ལ་རྩ་བ་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ལ་རྩ་བ་ནས་བསམ་བློ་མི་བཏང་པ་དེ་རང་བྱུང་སྟེ་རང་སངས་རྒྱས་རྣམས་ལ་ཡོད་པའི་སྒྲིབ་པ་དེ་སྐྱོན་རེད་ཟེར་བ་རེད། དེ་འདྲའི་གི་སྒྲིབ་པ་རྣམ་པ་བཞི་གསུངས་ཞེས་པའི་སྐབས་སུ་ཨ་ནི་བདག་འཛིན་ཡོད་ས་དེ། དེ་ནས་མུ་སྟེགས་པ་ལ་གསུངས་འདུག་ཟེར། དེ་འདྲ་ཡིན་དུས་ཨ་ནི་བདག་འཛིན་ཡོད་ས་ཡིན་ན་མུ་སྟེགས་པ་ཡིན་པས་ཁྱབ་པར་ཐལ། རྒྱུད་བླ་མ་ནས་གསུངས་པའི་ཕྱིར་ཟེར་རྟགས་གསལ་བཏང་དུས། འོ་འདི་ལྟར་ཁྱབ་པ་ཡོད་མ་རེད་ཟེར་བ་ཡིན་ན་ཨ་ནི་གོང་དེ་ལ་ཁྱབ་པ་ཡོད་མ་རེད་ཟེར་དགོས་རེད། ཨ་ནི་གོང་དེ་ལ་ཁྱབ་པ་ཁས་བླངས་ན་འདི་ལ་ཡང་ཁྱབ་པ་ཁས་ལེན། རྒྱུ་མཚན་བསྐལ་པའི་བར་དུ་མཚུངས་ཟེར་དགོས་རེད། རེད་ཡང་། ད་དུང་སྐྱོན་གཞན་ཡང་དེ་རེད། འོ་ན་གཞི་ཤེས་ཀྱི་རྟེན་གྱི་གང་ཟག་ཡིན་ན་ད་ག་ནང་བཞིན་གཞི་ཤེས་ཀྱི་རྟེན་གྱི་གང་ཟག་ཡིན་ན་ད་ག་ནང་བཞིན་ཁྱོད་རང་ལྟར་དེ་འདྲའི་གི་གཞུང་དེ་འདྲ་ཅིག་འགྲེལ་པ་བརྒྱབ་བསྡད་པ་ཡིན་ན་ཨ་ནི་གཞི་ཤེས་ཀྱི་རྟེན་གྱི་གང་ཟག་ཡིན་ན་གཞི་ཤེས་ཡོད་སའི་གང་ཟག་ཡིན་ན་ཨ་ནི་ཐེག་དམན་ཡིན་དགོས་པར་ཐལ། དེ་ནས་གཞི་ཤེས་དེ་ཐེག་དམན་ལ་ཡོད་པར་འགྲེལ་པ་དོན་གསལ་ལས་གསུངས་པའི་ཕྱིར་ཏེ། འགྲེལ་པ་དོན་གསལ་ལས་ཐམས་ཅད་ཤེས་པ་ཉིད་ནི་ཟེར་ན་གཞི་ཤེས་ཐམས་ཅད་ཤེས་པ་ཉིད་ནི་ཟེར་དུས་གཞི་ཤེས་ཟེར་མཁན་དེ་ཐེག་དམན་ཉན་ཐོས་དང་ཐེག་དམན་རང་སངས་རྒྱས་རྣམས་ལ་ཡོད་པ་ཡིན་ནོ་ཞེས་གསུངས་པའི་ཕྱིར་ཟེར་བ་རེད། དེ་ཁྱབ་པ་དེ་ཁྱབ་པ་ཁས་ཟེར་ན་ཁྱབ་པ་ཁྱེད་རང་གིས་ཁྱབ་པ་ཚད་མས་གྲུབ་པ་དང་མ་རེད་དེ་ཁྱབ་པ་ཁྱེད་རང་གིས་ཁས་བླངས་པ་རེད་ཟེར་བ་རེད། ད་ཐམས་ཅད་ཤེས་པ་ཉིད་ནི་ཉན་ཐོས་དང་རང་སངས་རྣམས་ཀྱི་ཡིན་ནོ་ཟེར་བ་ལ་ཁས་བླང་གི་མེད། ཁྱབ་པ་ཁས་བླང་གི་མེད་ཟེར་བ་ཡིན་ན་ཨ་ནི་གོང་དེ་འགྲེལ་པ་དོན་གསལ་གྱི་གཞུང་དེ་ལ་ཡང་ཁྱབ་པ་ཁས་ལེན་དུ་རུང་གི་མ་རེད་ཟེར་བ་རེད། ཨ་ནི་འགྲེལ་པ་དོན་གསལ་གྱི་གཞུང་དེ་ལ་ཁྱབ་པ་ཁས་ལེན་ན་ད་ལྟའི་དེ་ཐམས་ཅད་ཤེས་པ་ཉིད་ནི་དེ་ལ་ཡང་ཁྱབ་པ་ཁས་ལེན་དགོས་ཐུག་རེད་ཟེར་བ་རེད། ད་འོ་ན་རང་ལུགས་དེ་ནི་ངག་དོན་ག་འདྲ་ཅིག་ཡིན་པ། དེ་ལྟར་ཀུན་ཤེས་ཉིད་ལུགས་ལ་ཞེས་པའི་སྐབས་སུ་རང་ལུགས་ངག་དོན་ག་འདྲ་རེད་ཟེར་ན། རང་ལུགས་ནི་ཨ་ནི་གཞི་ལམ་འབྲས་གསུམ་ལ་ཚད་མར་གཞི་ལམ་འབྲས་གསུམ་ལ་ཚད་མར་འཛིན་པའི་ཚད་འཛིན་མི་མཐུན་ཕྱོགས་ཡིན་པ་དང་ཟེར། གཞི་ལ་ཚད་མར་འཛིན་པའི་ཚད་འཛིན། ལམ་ལ་ཚད་མར་འཛིན་པའི་ཚད་འཛིན། འབྲས་བུ་ལ་ཚད་མར་འཛིན་པའི་ཚད་འཛིན་དེ་མི་མཐུན་ཕྱོགས་ཡིན་པ་དང་། གཞི་ལམ་འབྲས་བུ་གསུམ་སྤྲོས་བྲལ་དུ་རྟོགས་པའི་ཤེས་རབ་དེ་གཉེན་པོ་ཡིན་པའི་ཁྱད་པར་དེ་ཆོས་ཅན། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་འདིར་ཤེས་པར་བྱ་བ་ཡིན་ཏེ། སྐབས་གསུམ་པ་གཞི་ཤེས་འཆད་པའི་སྐབས་དེར་རྟོགས་པར་བྱ་བ་ཡིན་པའི་ཕྱིར། ངག་དོན་འདི་འདྲ་ཅིག་བཀོད་དགོས་རེད། འདི་འདྲ་ཅིག་བཀོད་པ་ཡིན་ན་གོང་གི་སྐྱོན་དེ་ཚོ་རྩ་བ་ནས་ཡོང་གི་མ་རེད་ཟེར་བ་རེད། ད་དེ་ནས་གཟུགས་སོགས་དེ་མེད་རྟག་སོགས་དང་ཞེས་པའི་སྐབས་སུ་གཞི་ཤེས་ཀྱི་སྦྱོར་བ་རེད། གཞི་ཤེས་ཀྱི་སྦྱོར་བ་ཤེས་དགོས་རེད། ད་གཞི་ཤེས་ཀྱི་སྦྱོར་བ་དེ་ལ་20་ཐམ་པ་ཡོང་གི་འདུག་རང་བཞིན་དང་གནས་སྐབས་ཟེར་བ་དེ་20་ཐམ་པ་ཡོད་རེད། དེ་འགྲེལ་པ་དོན་གསལ་ལ་ཡོང་གི་རེད། མདོར་ན་གཟུགས་སོགས་དེ་མེད་རྟག་སོགས་དང་ཞེས་པའི་སྐབས་སུ་གཞི་ཤེས་ཀྱི་སྦྱོར་བ་སྦྱོར་བའི་མཚན་ཉིད་བཅས། གཞི་ཤེས་ཀྱི་སྦྱོར་བའི་ས་མཚམས་ལ་དཔྱད་པ་དང་གཉིས་ཡོད་པའི་ནང་ནས་དང་པོ་གཞི་ཤེས་ཀྱི་སྦྱོར་བའི་མཚན་ཉིད་ལ་དཔྱད་པ་ལ་གཞན་ལུགས་དགག་པ་རང་ལུགས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་གཞན་ལུགས་དགག་པ་ནི་ཟེར་བ་རེད། མཁས་པ་ཁ་ཅིག་ད་གཞི་ཤེས་ཀྱི་སྦྱོར་བའི་མཚན་ཉིད་བཤད་དགོས་རེད། རང་བཞིན་མེད་པ། གཞི་རང་བཞིན་མེད་པར་རྟོགས་པའི་ཤེས་རབ་མཚུངས་ལྡན་དུ་དཔྱད་པ་ཟེར་བ་རེད། གཞི་རང་བཞིན་མེད་པ་ཟེར་དུས་ད་གཞི་དེ་དེ་ནས་བདེན་པ་བཞི་བཞག་ནའི་འགྲིག་རེད། དེ་ནས་ཡང་ན་ཕུང་པོ་ལྔ་བཞག་ནའི་འགྲིག་རེད། མདོར་ན་གཞི་དེ་ནས་ཕུང་པོ་ལྔ་ལྟ་བུ་རང་བཞིན་མེད་པ་དེ་སྤྲོས་བྲལ་དུ་རྟོགས་པའི་ཤེས་རབ། གྲོགས་མཚུངས་ལྡན་དུ་དཔྱད་པ་དེ་གཞི་ཤེས་ཀྱི་སྦྱོར་བའི་མཚན་ཉིད་ཡིན་ཟེར་བ་རེད། མཚུངས་ལྡན་ཟེར་ན། མཚུངས་ཟེར་ན་མཉམ་དུ་ཟེར་བའི་དོན་དག་རེད། ལྡན་ཟེར་ན་ཡོད་པ་རེད། ཤེས་རབ་དང་མཉམ་དུ་ཡོད་པའི་སེམས་སེམས་བྱུང་གཞན་དག་ཚང་མ་ཨ་ནི་གཞི་ཤེས་ཀྱི་སྦྱོར་བ་རེད། དཔེར་ན་ཤེས་རབ་དེ། གཞི་རང་བཞིན་མེད་པར་རྟོགས་པའི་ཤེས་རབ་དེ་གཞི་ཤེས་ཀྱི་སྦྱོར་བ་ཆགས་འགྲོ་དུས། དེ་དང་མཉམ་དུ་ཡོད་པའི་སེམས་སེམས་བྱུང་གཞན་དག་ཐམས་ཅད་ཨ་ནི་གཞི་ཤེས་ཀྱི་སྦྱོར་བ་ཆགས་འགྲོ་གི་ཡོད་རེད། བྱས་ཙང་གཞི་རང་བཞིན་མེད་པར་རྟོགས་པ་དེ་གཞི་ཕུང་ཁམས་སྐྱེ་མཆེད། ཡང་ན་གཞི་དེ་ནས་བདེན་པ་བཞི་ལྟ་བུ། ཡང་ན་གཞི་ཕུང་པོ་ལྔ་རང་བཞིན་མེད་པ་དང་སྤྲོས་བྲལ་དུ་རྟོགས་པའི་ཤེས་རབ་དང་། མཚུངས་ལྡན་དེ་ཁོ་རང་དང་མཉམ་དུ་ཡོད་པའི་གྲོགས་སེམས་བྱུང་གཞན་དག་དང་བཅས་པ་དེ་ཨ་ནི་གཞི་ཤེས་ཀྱི་སྦྱོར་བའི་མཚན་ཉིད་ཡིན་ཟེར་དགོས་རེད། ད་འདི་ག་རེ་བྱས་པ་རེད་ཟེར་དུས་འདི་གི་ཁྱབ་ཆེ་སོང་བ་རེད། འདི་ལ་ཁྱབ་ཆེ་བའི་སྐྱོན་ཡོད་རེད། ག་རེ་རེད་ཟེར་ན། ཨ་ནི་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་ཡེ་ཤེས་དེ་ཚོ་གཞི་རང་བཞིན་མེད་པར་རྟོགས་པའི་ཤེས་རབ་མཚུངས་ལྡན་དུ་བཅས་པ་རེད་དེ་ཡོད་རེད། འདི་ལ་ཁྱབ་ཆེ་བའི་སྐྱོན་བྱུང་སོང་བ་རེད། ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། གཞི་རང་བཞིན་མེད་པར་རྟོགས་ནས། གཞི་རང་བཞིན་མེད་པར་རྟོགས་ནས་བསྒོམས་པའི་ཤེས་རབ་མཚུངས་ལྡན་དུ་བཅས་པ། གཞི་རང་བཞིན་མེད་པར་རྟོགས་ནས། གཞི། སྤྲོས་བྲལ་དུ་རྟོགས་ནས་སྒོམ་པའི། སྒོམ་ཟེར་དོན་དག་ངོ་མ་འདྲ་བོ་དེ་དྲན་པའི་དོན་དག་རེད་གསུངས་འདུག་མཁན་རྣམས་ཀྱིས། ད་ང་ཚོ་སྒོམ་རྒྱག་དགོས་རེད་ཟེར་དུས། ཐག་བཅད་པའི་དོན་དག་དེ་མ་ཡེངས་པར་དྲན་བསྡད་སོང་ན་དེ་ནི་སྒོམ་གྱི་ཡོད་རེད། ངོ་མ་སྒོམ་ཟེར་བའི་དོན་དག་དེ་དྲན་པའི་དོན་དག་རེད་གསུངས་འདུག་དེ་འདྲའི་ཅིག་དགོས་ཀྱི་ཡོད་ས་རེད། སྒོམ་རྒྱབ་དགོས་དུས་ག་རེ་སྒོམ་དགོས་ས་རེད། ག་རེ་ལས་ཀ་ག་རེ་བྱེད་དགོས། སྒོམ་ཟེར་དུས་ག་ལ་མིག་བཙུམ་ན་ཡང་མ་འགྲིག་གདངས་ན་ཡང་མ་འགྲིག་ཅིག་དགོས་ཀྱི་རེད་བ། གང་ལྟར་དམིགས་པ་དེ་དྲན། དམིགས་པ་དེ་མ་ཡེངས་པར་དྲན་བསྡད་དགོས་ཀྱི་ཡོད་ས་རེད། མུ་མཐུད་ནས་དེ་ནི་སྒོམ་གྱི་ཡོད་རེད་བ། དེ་རེད། ད་དེ་འདྲའི་རེད། བྱས་ཙང་དེ་ཡིན་དུས་གཞི་རང་བཞིན་མེད་པར་རྟོགས་ནས། གཞི་སྤྲོས་བྲལ་དུ་རྟོགས་ནས་སྒོམ་པ་སྟེ། དེའི་དོན་དྲན་པའི་ཤེས་རབ་མཚུངས་ལྡན་དུ་བཅས་པ་དེ་ཡང་ནི་གཞི་ཤེས་ཀྱི་སྦྱོར་བའི་མཚན་ཉིད་ཡིན་ཟེར་གྱི་ཡོད་རེད་ཟེར་བ། ད་འདི་ལ་དང་པོ་དེ་ཁྱབ་ཆེས་པའི་སྐྱོན་རེད། ཏག་ཏག་རེད། དང་པོ་གཞི་རང་བཞིན་མེད་པར་རྟོགས་པའི་ཤེས་རབ་མཚུངས་ལྡན་དུ་བཅས་པ་ཟེར་ཏེ་ཁྱབ་ཆེས་པའི་སྐྱོན། མཚན་གཞི་མ་ཡིན་པའི་སྟེང་དུ་ཞུགས་སོང་བ་རེད། གཞི་ཤེས་ཀྱི་སྦྱོར་བ་མ་ཡིན་གྱི་སྟེང་དུ་ཞུགས་འགྲོ་གི་ཡོད་རེད། ད་འདི་ལ་མ་ཁྱབ་པའི་སྐྱོན་ཡོད་རེད། མཚན་ཉིད་དང་པོ་དེ་ལ་ཁྱབ་ཆེས་པའི་སྐྱོན། འདི་ལ་མ་ཁྱབ་པའི་སྐྱོན་ཡོད་རེད། ག་རེ་ཟེར་ན། ཉན་ཐོས་ཀྱི་གཞི་ཤེས་ཀྱི་སྦྱོར་བ་དེ་ལ་མཚན་ཉིད་འདི་ཁྱབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ཉན་ཐོས་ཀྱི་གཞི་ཤེས་སྦྱོར་བ་དེ་གཞི་རང་བཞིན་མེད་པར་རྟོགས་ཀྱི་ཡོད་མ་རེད། བྱས་ཙང་འདི་ལ་དེ་ནི་མ་ཁྱབ་པའི་སྐྱོན་ཡོད་ཟེར་དགོས་རེད། ད་མཚན་ཉིད་དང་པོ་དེ་ཁྱབ་ཆེས་པའི་སྐྱོན་རེད། ག་རེ་ཟེར་ན་རང་གི་མཚན་གཞི་མ་ཡིན་པ་དེ་ནི་སངས་རྒྱས་ཀྱི་ཡེ་ཤེས་སྟེང་དུ་འགྲོ་སོང་བ་རེད། ད་ལྟའི་འདི་དེ་ནི་ལ་མ་ཁྱབ་པ་ཡོད་རེད། ག་རེ་ཟེར་ན་གཞི་རང་བཞིན་མེད་པར་རྟོགས་པ་ལབ་ན་གཞི་སྤྲོས་བྲལ་རྟོགས་པའི་སྐད་ཆ་བཤད་དགོས་རེད། འདི་བཤད་པ་ཡིན་ན་ཉན་ཐོས་ཀྱི་གཞི་ཤེས་ཀྱི་སྦྱོར་བ་དེ་སྟེང་དུ་ཁྱབ་ཀྱི་ཡོད་མ་རེད། བྱས་ཙང་མ་ཁྱབ་པའི་སྐྱོན་ཡོད་ཟེར་དགོས་རེད། ཡང་ཁ་ཅིག་གིས་མཚན་ཉིད་ཕྱི་མ་དེ། མཚན་ཉིད་ཕྱི་མ་གཞི་རང་བཞིན་མེད་པར་རྟོགས་ནས་བསྒོམས་པའི་ཤེས་རབ་མཚུངས་ལྡན་དུ་བཅས་པ་དེ་སྐབས་གསུམ་པར་བསྟན་པའི་གཞི་ཤེས་ཀྱི་སྦྱོར་བའི་མཚན་ཉིད་ཡིན་ཟེར་གྱི་འདུག་ཟེར་བ་རེད། དེ་ཡང་གཅིག་པ་རེད། སྐྱོན་འགྲོ་སྟངས་གཅིག་པ་འདྲ་བོ་རེད། དེ་ནས་ག་རེ་ཟེར་ན། དེ་ཡང་ད་ལྟ་དེ་མ་ཁྱབ་པའི་སྐྱོན་ཡོད་པ་གཅིག་པ་གཅིག་རྐྱང་རེད་དེ་རེད་ཟེར་རོ་ཟེར་རོ། ད་དང་པོ་ལ། དང་པོ་རེད་བ། ག་སོ་རེད། གཞི་རང་བཞིན་མེད་པར་རྟོགས་པའི་ཤེས་རབ་མཚུངས་ལྡན་དུ་བཅས་པ་ཟེར་མཁན་དེ་ལ་ཨ་ནི་ཁྱབ་ཆེས་པའི་སྐྱོན་ཡོད་པ་ཡིན་དུས། ཨ་ནི་སྐྱོན་བརྗོད་འདི་འདྲ་བྱེད། འོ་ན་སངས་རྒྱས་ཀྱི་ཡེ་ཤེས་ཆོས་ཅན། མཚོན་བྱ་གཞི་ཤེས་ཀྱི་སྦྱོར་བ་ཡིན་པ་དེར་ཐལ། ཁྱོད་རང་བཞག་པའི་མཚན་ཉིད་གཞི་རང་བཞིན་མེད་པར་རྟོགས་པའི་ཤེས་རབ་མཚུངས་ལྡན་དུ་བཅས་པ་ཟེར་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་སངས་རྒྱས་ཡེ་ཤེས་ཆོས་ཅན། དེ་ནི་ད་གཞི་ཤེས་མ་ཐོབ་པའི་སྔོན་གྱི་སོ་སྐྱེའི་རྒྱུད་ཀྱི་མཁྱེན་པ་ཡིན་པར་ཐལ། གཞི་ཤེས་ཀྱི་སྦྱོར་བ་ཡིན་པའི་ཕྱིར་ཟེར། རྟགས་གསལ་དེ་འདྲ་སླེབས་ཀྱི་རེད་ཟེར་དགོས་རེད། ག་རེ་ཟེར་ན། གཞི་ཤེས་ཀྱི་སྦྱོར་བ་ཟེར་མཁན་དེ་གཞི་ཤེས་མ་ཐོབ་སྔོན་དུ་ཡོད་དགོས་ཀྱི་རེད། གཞི་ཤེས་ཀྱི་སྦྱོར་བ་ཟེར་ན། གཞི་ཤེས་ཟེར་བ་དེ་མཐོང་ལམ་ནས་བཞག་དགོས་རེད། སྦྱོར་བ་ཟེར་མཁན་དེ་དེའི་གྲ་སྒྲིག་གི་ལམ། གྲ་སྒྲིག་བྱེད་པའི་ལམ་སྦྱོར་ལམ་ལྟ་བུ་ནས་བཞག་དགོས་ཀྱི་ཡོད་རེད། དེ་ནི་སངས་རྒྱས་ཡེ་ཤེས་འགྲོ་དགོས་དོན་ཡོད་མ་རེད་ཟེར་བ་རེད། ད་ཁྱབ་ཆེ་སོང་། ད་མ་ཁྱབ་པའི་སྐྱོན་དེ་འདིར་གཉིས་པ་ལ། གཉིས་པ་ལ་ཟེར་དུས་གཉིས་པ་འདི་རེད་བ། ག་སོ་རེད། དེ་གཉིས་པ་དེ་རེད་བ། ག་སོ་རེད། གཞི་རང་བཞིན་མེད་པར་རྟོགས་ནས་བསྒོམས་པའི་ཤེས་རབ་མཚུངས་ལྡན་དུ་བཅས་པ་ཟེར་མཁན་དེ་ལ་ཟེར་བ་དེ་ལ། དེ་ནི་མ་ཁྱབ་པའི་སྐྱོན་ཡོད་རེད། ག་གི་རེད་ཟེར་ན་ཉན་ཐོས་ཀྱི་སྦྱོར་ལམ་གྱི་སྟེང་དུ་མ་ཁྱབ་པ་རེད། ཉན་ཐོས་ཀྱི་སྦྱོར་ལམ་དེ་གཞི་ཤེས་ཀྱི་སྦྱོར་བ་རེད་དེ། འདིའི་སྟེང་དུ་གཞི་རང་བཞིན་མེད་པར་རྟོགས་པ་ཟེར་དེ་ཡོད་མ་རེད། ག་རེ་ཟེར་ན་ཁོས་སྤྲོས་བྲལ་རྟོགས་ཀྱི་ཡོད་མ་རེད་བ། བྱས་ཙང་། ཉན་ཐོས་ཀྱི་སྦྱོར་ལམ་ཆོས་ཅན། ཁྱོད་ལ་ཁྱོད་རང་བཞག་པའི་མཚན་ཉིད་གཞི་རང་བཞིན་མེད་པར་རྟོགས་ནས་བསྒོམས་པའི་ཤེས་རབ་མཚུངས་ལྡན་དུ་བཅས་པ་ཟེར་མཁན་དེ་ཡོད་པར་ཐལ། ཁྱོད་མཚོན་བྱ་གཞི་ཤེས་ཀྱི་སྦྱོར་བ། ཁྱོད་མཚོན་བྱ་གཞི་ཤེས་ཀྱི་སྦྱོར་བ་དེའི་ཕྱིར་ཏེ། ཉན་ཐོས་ཀྱི་མཐོང་ལམ་དེ་གཞི་ཤེས་ཡིན་དུས་དེའི་སྔོན་དུ་གཞི་ཤེས་ཡོང་བའི་གྲ་སྒྲིག་གི་ལམ་གཅིག་འགྲོ་དགོས་ཡོད་རེད། དེ་རེད་བ། བྱས་ཙང་དེ་མ་བྱུང་བར་ད་དེ་མ་ཁྱབ་པའི་སྐྱོན་རེད་བ། འདི་རྩ་བའི་གོ་བ་རེད། གཞི་རང་བཞིན་མེད་པར་རྟོགས་པ་ཟེར་ཏེ་སྤྲོས་བྲལ་གྱི་སྟེང་དུ་སླེབས་འགྲོ་དགོས་པ་དེ་མ་བྱུང་བ་རེད། ཨ་ནི་མ་ཁྱབ་པའི་ཉན་ཐོས་ཀྱི་སྦྱོར་ལམ་ཆོས་ཅན། ཉན་ཐོས་ཀྱི་སྦྱོར་ལམ་དེ་གཞི་ཤེས་ཀྱི་སྦྱོར་བ་རེད། ག་རེ་ཟེར་ན་ཉན་ཐོས་ཀྱི་མཐོང་ལམ་དེ་གཞི་ཤེས་རེད་དེ་བ་རེད། ཨ་ནི་ཉན་ཐོས་ཀྱི་སྦྱོར་ལམ་ཆོས་ཅན། ཁྱོད་རང་གིས་བཞག་པའི་མཚན་ཉིད་གཞི་རང་བཞིན་མེད་པར་རྟོགས་ནས་བསྒོམས་པའི་ཤེས་རབ་མཚུངས་ལྡན་དུ་བཅས་པ་ཟེར་ཡིན་པར་ཐལ། ཆོས་ཅན་དེ་མཚོན་བྱ་གཞི་ཤེས་ཀྱི་སྦྱོར་བ་དེའི་ཕྱིར་ཏེ། ཨ་ནི་ཆོས་ཅན། ཉན་ཐོས་ཀྱི་སྦྱོར་ལམ་དེ་གཞི་ཤེས་ཀྱི་སྦྱོར་བ་ཡིན་དགོས་པའི་ཕྱིར་ཏེ། ཉན་ཐོས་ཀྱི་མཐོང་ལམ་དེ་གཞི་ཤེས་ཡིན་པའི་ཕྱིར་ཟེར་བ་རེད། ད་མཚན་ཉིད་དེ་ཡིན་པར་ཐལ་སོགས་འདོད་དོ་ཟེར་བ་ཡིན་ན། ཨ་ནི་ཉན་ཐོས་ཀྱི་སྦྱོར་ལམ་ཆོས་ཅན། གཞི་ལམ་འབྲས་གསུམ་སྤྲོས་བྲལ་དུ་རྟོགས་པར་ཐལ། གཞི་རང་བཞིན་མེད་པར་རྟོགས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། དེ་འདྲའི་སྐྱོན་ཡོང་གི་རེད་ཟེར། ད་གསུམ་པ་དེ་གཅིག་པ་འདྲ་བོ་རེད། གསུམ་པ་ལ་ཟེར་དུས། མཚན་ཉིད་ཕྱི་མ་སྐབས་གསུམ་པར་བསྟན་པའི་གཞི་ཤེས་ཀྱི་སྦྱོར་བའི་མཚན་ཉིད་ཡིན་ཟེར་བ་དེ་ལ་ཡང་གཅིག་པ་འདྲ་བོ། འོ་ན། ཉན་ཐོས་ཀྱི་གཞི་ཤེས་སྦྱོར་བ་ཆོས་ཅན། ཉན་ཐོས་ཀྱི་གཞི་ཤེས་སྦྱོར་བ་ཆོས་ཅན། དེ་ལ་ཁྱོད་རང་གིས་བཞག་པའི་མཚན་ཉིད། དེ་ནས་གཞི་རང་བཞིན་མེད་པར་རྟོགས་ནས་བསྒོམས་པའི་ཤེས་རབ་མཚུངས་ལྡན་བཅས་པ་ཟེར་མཁན་དེ་ཡོད་པར་ཐལ། ཆོས་ཅན་དེ་གཞི་ཤེས་ཀྱི་སྦྱོར་བ་ཡིན་པའི་ཕྱིར་ཟེར། ཆོས་ཅན་དེ་གཞི་ཤེས་ཀྱི་སྦྱོར་བ་ཡིན་པའི་ཕྱིར་ཏེ། སྐབས་གསུམ་པ་དེའི་སྐབས་ནས་དངོས་བསྟན་མ་ཡིན་ན་ཡང་ཤུགས་ལ་བསྟན་པའི་གཞི་ཤེས་ཀྱི་སྦྱོར་བ་ཡིན་པའི་ཕྱིར་ཏེ། ཉན་ཐོས་ཀྱི་གཞི་ཤེས་དེ་ཚུ་རོལ་ཕ་རོལ་མཐའ་ལ་མེད་ཞེས་པའི་སྐབས་ནས་བསྟན་པའི་ཤུགས་ལ་བསྟན་པའི་གཞི་ཤེས་དེ་ཡིན་པའི་ཕྱིར་ཟེར་བ། འདོད་ན། འདོད་ལབ་པ་ཡིན་ན་དེ་ནས་ད་དེ་ག་སོ་རེད། མཚན་ཉིད་གཞི་རང་བཞིན་མེད་པར་རྟོགས་ནས་བསྒོམས་པའི་ཤེས་རབ་མཚུངས་ལྡན་བཅས་པ་སོགས་ཡོད་པར་ཐལ་ཟེར་ན་འདོད་དོ་ཟེར་བ་ཡིན་ན། ཨ་ནི་ཉན་ཐོས་ཀྱི་གཞི་ཤེས་ཀྱི་སྦྱོར་བ་ཆོས་ཅན། གཞི་ལམ་འབྲས་གསུམ་སྤྲོས་བྲལ་དུ། གཞི་ལམ་འབྲས་གསུམ་སྤྲོས་བྲལ་དུ་རྟོགས་པར་ཐལ། མཚན་ཉིད་གཞི་རང་བཞིན་མེད་པར་རྟོགས་ནས་བསྒོམས་པའི་ཤེས་རབ་མཚུངས་ལྡན་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། ད་དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་གཉིས་པ་དེ་རང་ལུགས་བཞག་པ་རེད། གཉིས་པ་ནི་ཟེར་ད་རང་ལུགས་བཞག་པ་རེད། གཞན་རང་ལུགས་ལ་གཞི་ཤེས་ཀྱི་སྦྱོར་བའི་མཚན་ཉིད་འདི་རེད་ཟེར། གཞི་ལམ་འབྲས་གསུམ་སྤྲོས་བྲལ་དུ་རྟོགས་ནས་ཟེར་བ་རེད། ད་འདི་རེད། གོང་དུ་གཞི་རང་བཞིན་མེད་པར་ཟེར་འདིའི་དོན་དག་རེད། རང་ལུགས་ལ་གཞི་ལམ་འབྲས་གསུམ་སྤྲོས་བྲལ་དུ་རྟོགས་ནས་བསྒོམས་པའི་ཐབས་སྙིང་རྗེ་ཆེན་པོ་དང་། དེ་ནས་ཤེས་རབ་སྤྲོས་བྲལ་གྱི་རྟོགས་པའི་ཤེས་རབ་གཉིས་ཟུང་འཇུག་གི་བྱང་ཆུབ་སེམས་དཔའི་རྣལ་འབྱོར། བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ། ཨ་ནི་གཟུགས་སོགས་བདེན་མེད་རྟག་སོགས་དང་ཞེས་པའི་སྐབས་འདིར་དངོས་སུ་བསྟན་པའི་གཞི་ཤེས་ཀྱི་སྦྱོར་བའི་མཚན་ཉིད་ཡིན་ཟེར་དགོས་རེད། ད་འདི་ལ་གཞི་ལམ་འབྲས་གསུམ་རྟོགས་ནས་བསྒོམས་པའི་ཟེར་མཁན་དེ་གིས་ཨ་ནི་སངས་རྒྱས་ཡེ་ཤེས་ཆོས་ཅན་ཟེར་རྟགས་གསལ་བཏང་ས་རག་ཡོད་མ་རེད། སངས་རྒྱས་དེ་སྒོམ་གི་ཡོད་མ་རེད། སྒོམ་ཚར་བ་རེད། ཁོ་འདི་མཐའ་གཅིག་དགོས་པ་རེད། གཞན་ད་གཞན་འདྲ་བོ་རེ་ལེན་དགོས། ག་རེ་ཟེར་ན། སངས་རྒྱས་ཀྱི་ཡེ་ཤེས་དེ་གཞི་ལམ་འབྲས་གསུམ་སྤྲོས་བྲལ་དུ་རྟོགས་པ་ཡང་རེད། དེ་ནི་ཐབས་ཤེས་ཟུང་འཇུག་གི་ཐབས་ཤེས་ཟུང་འཇུག་རེད་དེ་ཡོད་རེད། ད་དེ་ན་རྣལ་འབྱོར་ཟེར་གྱི་ནི་ཐབས་ཤེས་ཟུང་འཇུག་གི་རྣལ་འབྱོར་རེད་དེ་ཡོད་རེད། སྒོམ་ཟེར་གྱི་ཡོད་མ་རེད། སངས་རྒྱས་ལ་དེ་མ་བྱུང་དེ་བཀག་ཐུབ་ཀྱི་ཡོད་རེད། ཡང་ན་གོ་བདེ་པོ་བཟོས་པ་ཡིན་ན་འདི་རེད། ག་སོ་རེད། གཞི་ཤེས་ཀྱི་སྦྱོར་བའི་མཚན་ཉིད། གཞི་ཤེས་ཀྱི་སྦྱོར་བའི་མཚན་ཉིད་དེ་ལ་གཞི་བདག་མེད་པར་རྟོགས་པའི་སློབ་པའི་རྒྱུད་ཀྱི་ཤེས་རབ་མཚུངས་ལྡན་དུ་བཅས་པ་དེ་ལ་གཞི་ཤེས་ཀྱི་སྦྱོར་བའི་མཚན་ཉིད་ལབ་ནས་འགྲིག་གི་རེད། གཞི་བདག་མེད་པར་རྟོགས་པའི་སློབ་མི་སློབ་གཉིས་ཀྱི་ནང་ནས་སློབ་པའི་རྒྱུད་ཀྱི་ཤེས་རབ་མཚུངས་ལྡན་དུ་བཅས་པ་དེ་གཞི་ཤེས་ཀྱི་སྦྱོར་བའི་མཚན་ཉིད། དེ་ལ་དབྱེ་ན་གཉིས་ཡོད་རེད། དངོས་བསྟན་བྱང་སེམས་ཀྱི་གཞི་ཤེས་སྦྱོར་བའི་མཚན་ཉིད། དངོས་བསྟན་བྱང་སེམས་ཀྱི་སྦྱོར་བའི་བྱང་སེམས་ཀྱི་གཞི་ཤེས་སྦྱོར་བ་དང་ཤུགས་བསྟན་ཐེག་དམན་གྱི་གཞི་ཤེས་ཀྱི་སྦྱོར་བ་གཉིས་ཡོང་གི་རེད། དང་པོ་གི་མཚན་ཉིད་ག་འདྲ་བཞག་གི་ཡིན་པ་ཟེར་ན། དངོས་བསྟན་བྱང་སེམས་ཀྱི་གཞི་ཤེས་སྦྱོར་བ་གི་མཚན་ཉིད་འདྲ་པོ་དེ། གཞི་རང་བཞིན་མེད་པར་རྟོགས་པའི་ཤེས་རབ་ཀྱིས་གཞི་ལ་དེ་ནས་མཚན་འཛིན་མངོན་གྱུར་པ་བཀག་ནས་སྒོམ་པར་བྱེད་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ་དེ་ནས་ཤུགས་ལ་བསྟན་པའི་ཐེག་དམན་གྱི་གཞི་ཤེས་ཀྱི་སྦྱོར་བའི་མཚན་ཉིད་ག་འདྲ་རེད་ཟེར་ན། ཨ་ནི་གཞིའི་གནས་ལུགས་ལ་མཚན་འཛིན་དངོས་སུ་དགག་མི་ནུས་པར། གཞི་བདག་མེད་པར་སྒོམ་པའི་ཐེག་དམན་སློབ་པའི་དེ་ནས་མཁྱེན་པ་དེ་ལ་ཨ་ནི་ཤུགས་ལ་བསྟན་པའི་ཐེག་དམན་གཞི་ཤེས་ཀྱི་སྦྱོར་བ་ཟེར་གྱི་རེད་ཟེར་བ་རེད། ལགས་སོ།